པ་ཚོ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གིས་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་གི་ཡིན། རྒྱལ་ས་ཝ་ཤིང་ཏོན་གྱི་ཨ་རིའི་རླུང་འཕྲིན་ཁང་གི་བརྙན་ལེན་ཁང་ནས་ཀུན་གླེང་ཐད་གཏོང་བྱེད་བཞིན་པའི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་ལ་རྣམ་པ་ལ་དགའ་བསུ་ཞུ་གི་ཡིན། ང་ཚོའི་ཐེངས་འདིའི་ཀུན་གླེང་ལས་རིམ་གཙོ་སྐྱོང་བ་ང་ཚེ་རིང་སྐྱིད་ཡིན། དེ་རིང་ང་ཚོས་ད་རྒྱ་ནག་གི་ནང་གི་མི་མང་གིས་ངོ་རྒོལ་བྱུང་གི་ཡོད་པ་དེའི་སྐོར་ནས་བགྲོ་གླེང་ཞུ་གི་ཡིན། རྒྱ་ནག་གི་ནང་ཚེས་26་དང་27་ལ་སོགས་པ་གྲོང་ཁྱེར་ཧྲང་ཧའེ་ནས་འགོ་བརྩམས་ཏེ་རིམ་བཞིན་རྒྱ་ནག་གི་གྲོང་ཁྱེར་སོ་སོ་དང་སློབ་ཆེན་ཁག་གི་ནང་ལ་རྒྱ་ནག་དམར་ཤོག་ཚོགས་པ་དང་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་ལ་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེན་པོ་ཅིག་བྱུང་ཡོད་པ་རེད། འདི་ཡིན་ན་རྒྱ་ནག་གི་ནང་དུ་ད་ཕྱི་ལོ་1989་ལོའི་དྲུག་བཞིའི་སློབ་ཕྲུག་གི་དམངས་གཙོའི་ལས་འགུལ་བྱུང་བ་དེའི་རྗེས་ནས་རྒྱ་ནག་མི་མང་གིས་ཆབ་སྲིད་ཀྱི་དགོས་འདུན་མངོན་གསལ་དོད་པོ་གི་ཐོག་ནས་བཏོན་པ་གི་ད་ལས་འགུལ་གཞི་རྒྱ་ཆེ་ཤོས་དེ་ཆགས་ཡོད། དེ་རིང་ང་ཚོས་རྒྱ་ནག་ནང་བྱུང་བཞིན་པ་གི་ངོ་རྒོལ་ལས་འགུལ་དེ་ལ་ངོས་འཛིན་ག་འདྲ་བྱེད་དགོས་མིན་དང་། ལས་འགུལ་དེའི་དོན་སྙིང་ཡང་ཤུགས་རྐྱེན་ག་འདྲ་ཐེབས་མིན་བཅས་ཀྱི་ཐད་ནས་བགྲོ་གླེང་ཞུ་གི་ཡིན། དེ་རིང་གི་བརྗོད་གཞི་འདིའི་ཐོག་ལ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བརྙན་ལེན་ཁང་གི་ནང་དུ་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་། ད་ག་ནང་བཞིན་གྱི་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་ཕན་ཐོགས་ལགས། ཡང་ང་ཚོའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་བཅས་མཉམ་ཞུགས་གནང་གི་ཡོད། ཐོག་མ་རྣམ་པ་གསུམ་ཆ་ལ་འཚམས་འདྲི་ཞུ་རྒྱུ་དང་། ཨ་ནི་ད་དབང་ཕྱུག་ལགས། ད་ལྟ་ང་ཚོའི་གསར་འགྱུར་གྱི་ནང་ལ་ཡང་གནས་ཚུལ་སྤེལ་སོང་། ཆུ་ཚོད་ཁ་ཤས་ཀྱི་སྔོན་ལ་ད་རྒྱ་ནག་གི་ད་ལྟ་གྲོང་ཁྱེར་ཧྲང་ཧའེ་ན་ཡོད་པ་གི་རྒྱ་ནག་གི་དམར་ཤོག་འགོ་ཁྲིད་ཟུར་པ་ཅང་ཙེ་མིན་འདས་གྲོངས་སུ་ཕྱིན་ཡོད་པ་ལབ་ནས་ཐོན་སོང་། ད་ཅང་ཙེ་མིན་གྱིས་རྒྱ་ནག་གི་དབང་འཛིན་བྱས་པའི་དུས་རབས་དེ་ལ་ང་ཚོས་ངོས་འཛིན་ག་འདྲ་ཅིག་བྱེད་དགོས་ཀྱི་ཡོད་རེད། རེད། ད་ཅང་ཙེ་མིན་ཟེར་མཁན་དེ་རྒྱ་ནག་གི་དཔོན་པོ་དེ་གའི་ནང་ནས་མར་བསམ་བློ་བཏང་བ་ཡིན་ན་ཕལ་ཆེར་མི་གཅིག་གི་རྙོག་དྲ་ཚ་པོ་ཅིག་རེད་ཤག་བསམ་ས་རེད་འདུག་དང་པོ་དེ་ཅང་ཙེ་མིན་ཨ་ནི་འགོ་ཁྲིད་ཆགས་ཡ་དེ་རྒྱ་ནག་གི་དམངས་གཙོ་ལས་འགུལ་ལ་ཡ་89་ལོ་ལ་ཡ་དྲག་གནོན་བྱས་པའི་རྗེས་ལ་ཡ་བསྐོས་འགྱོག་རེད། ད་ཡིན་ན་དྲག་གནོན་བྱེད་མཁན་དེ་གཙོ་བོ་དེ་ཡིན་ན་ཅང་ཙེ་མིན་ཟེར་མཁན་མ་རེད། ད་དེ་སྐབས་དེ་ཡིན་ན་ལི་ཕང་གཙོ་བོ་བཟོ་རེད། ཏེང་ཞའོ་ཕིང་གཙོ་བོ་རེད། ད་དེའི་བར་བརྒལ་གྱི་འགོ་ཁྲིད་བཟོ་འདྲ་ཅིག་བྱས་བསྐོས་བཞག་འགྱོག་རེད། ཅང་ཙེ་མིན་གྱི་རྒྱབ་ལྗོངས་ལ་ཆ་བཞག་པ་ཡིན་ན་དཔོན་པོ་གཞན་པ་དེ་ཚོ་དང་མ་འདྲ། སྔས་མ་ད་ཁོ་རང་ལོ་ཚོད་དང་བྱས་བྱས་ཧྲང་ཧའེ་དོ་བ་ལ་ཡ་དེ་ཕྱི་རྒྱལ་གྱིས་བཙུགས་བཞག་འགྱོག་གི་ཡེ་ཤུ་གི་སློབ་གྲྭ་འདིར་ཏོག་ཙམ་འགྲོ་མྱོང་ཡོད་ས་རེད། བྱས་ཙང་ཀ་རྒྱ་ནག་གི་དཔོན་རིགས་འདིའི་མི་ཐོག་ནས་བྱས་པ་ཡིན་ན་ཨིན་ཇིའི་ཏོག་ཙམ་ཤེས་དང་ཕྱི་རྒྱལ་གྱི་གནས་ཚུལ་དེ་ཚོ་ཏོག་ཙམ་ཤེས་དེ་འདྲས་བྱེད་མྱོང་མཁན་ཅིག་རེད་ཤག་ད་ཅང་ཙེ་མིན་ཁོ་རང་ཕ་གིར་ཡ་རྒྱ་ནག་ལ་དབང་སྒྱུར་བྱས་པའི་དུས་ཚོད་དེ་ཆ་བཞག་པ་ཡིན་ན། རྒྱ་ནག་དཔལ་འབྱོར་ཡར་རྒྱས་འགྲོ་ཡ་དེ་དངོས་གནས་ཞེ་པོ་ཅིག་ད་ད་ལྟ་ད་ག་ཚོད་ཡོང་ཡ་དེ་ཡིན་ན་ཅང་ཙེ་མིན་བཀའ་དྲིན་རེད་ལབ་ན་མ་འགྲིག་པ་མེད་པའི་བཟོ་འདྲ་ཅིག་རེད། ཅིག་རྒྱ་ནག་ཡིན་ན་འཛམ་གླིང་ཚོང་དོན་སྒྲིག་འཛུགས་ནང་ཞུགས་ཡ་དང་དེ་ཚོ་གང་ག་ཅང་ཙེ་མིན་སྐབས་བྱས་བྱས་ཡིན་ན་རྒྱ་ནག་དཔལ་འབྱོར་ཡར་རྒྱས་ཞེ་པོ་ཕྱིན་པ་རེད། ཡང་འདི་དང་དུས་མཚུངས་བྱས་ད་དེའི་སྐབས་དེ་དངོས་གནས་རྒྱ་ནག་ནང་ལོགས་ལྐོག་ཟ་རུལ་སུངས་བྱེད་ཡ་དེ་ད་འགོ་བཙུགས་ནས་ད་སྔ་མ་ནས་ཡོད་དུས་ཀྱི་ད་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་ཡ་དེ་ད་གང་ལྟར་ཅང་ཙེ་མིན་སྐབས་རེད་ཟེར་བྱས་སྐྱོན་བརྗོད་བྱ་ཆོག་གི་རེད། ད་ཆབ་སྲིད་ཁ་ནས་བསམ་བློ་བཏང་པ་ཡིན་ན། ཅིག་ཅང་ཙེ་མིན་གྱིས་ད་དྲག་གནོན་བྱེད་ཡ་དང་དེ་ཚོ་ཨ་ནི་པཎ་ཆེན་དེ་དྲ་རྒྱ་ལ་ཡ་དམ་དྲག་བྱེད་བྱས་དེ་རིང་ཁ་སང་ཁོང་ཚོས་དེ་ཅིག་གྱང་ཞིག་བཙུགས་བཞག་ཡོད་རེད་བ། དེ་ཚོ་གང་ག་འགོ་བཙུགས་མཁན་དེ་ཅང་ཙེ་མིན་རེད་ལ། ཨ་ནི་སྤྱི་ཚོགས་བརྟན་ལྷིང་ཟེར་དེ་ཚོ་ཚིག་དེ་ཚོ་བེད་སྤྱོད་དང་པོ་བཏང་མཁན་དེ་ཅང་ཙེ་མིན་རེད། ཨ་ནི་དེ་མ་ཟད་ཡིན་ན་དམིགས་བསལ་ཁོང་ཚོས་ཕ་གིར་ཧྥ་ལུང་ཀུང་ལ་ཡ་དྲག་གནོན་བྱས་བྱས་ད་ཧྥ་ལུང་ཀུང་དེ་ཚོ་ད་དུང་ཞེ་པོ་ཅིག་ཁོང་ཚོས་ད་འཁོན་འཛིན་ཡོད་ནི་གུང་ཁྲན་ཏང་ལས་ཅང་ཙེ་མིན་ལ་མང་གི་འདུག་ག་བྱས་བྱས་དེ་ཞེ་དྲག་རེད། ད་ཡིན་ནའི་ལས་དེ་དང་དུས་མཚུངས་ཙམ་ཅིག་ང་རང་ཚོ་བོད་པའི་ངོས་ནས་བཤད་པ་ཡིན་ན་ཅང་ཙེ་མིན་ཟེར་མཁན་དེ་ཡང་དེ་མི་རྙོག་དྲ་ཚ་པོ་ཅིག་རེད་བསམ་གྱི་འདུག་ཅང་ཙེ་མིན་སྐབས་དེ་བོད་དོན་སྐོར་ལ་ཡང་དོ་སྣང་གུ་རུ་དཔོན་པོ་གཞན་པ་དང་མ་འདྲ་གལ་ཆེན་བྱས་ཡོད་རེད། བྱས་པ་མ་ཟད་ཡིན་ན་གཞུག་གཞུག་དེ་ཁོ་རའི་ལས་དུས་གུ་རུ་གཞུག་ཏུ་བ་སླེབས་པའི་སྐབས་ལ་ཡིན་ན་ཅིག་གི་བོད་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་དང་ཚོ་གདན་འདྲེན་ཞུས་བྱས་ད་འདི་རྗེས་ཀྱི་ཐེངས་མ་10་གྲོས་མོལ་བྱུང་བ་ར་འདི་འགོ་བཙུགས་མཁན་དེ་གང་ག་ཅང་ཙེ་མིན་རེད་ལ། འདིའི་གོང་ནས་ཅིག་འབྲེལ་མཐུད་བྱེད་ཡག་གི་གསང་བའི་ཐོག་ནས་ལས་ཀ་མང་པོ་ཞེ་དྲག་བྱས་ཤག་ད་འདི་ཉེ་དུས་ལྷག་པར་དུ་ཅིག་གི་རྒྱ་རི་རིན་པོ་ཆེ་དམ་པ་འདི་ཕྱག་དེབ་འདི་བཏོན་གནང་འདུག་ག་དེ་ཚོ་ནང་གཟིགས་པ་ཡིན་ན་ཚང་མ་ལོག་མཁྱེན་གྱི་རེད། བྱས་ཙང་ཅིག་བོད་ཀྱི་གྲོས་མོལ་སྐོར་བྱས་ཐོག་ལ་ཡང་དངོས་གནས་ཡང་ཅང་ཙེ་མིན་གྱིས་ལས་ཀ་ཨོ་ཙེ་བྱས་ཡོད་རེད། སྤྱིར་བཏང་ཆ་ནས་ངས་ད་གིན་ཞུས་པ་ནང་བཞིན་བྱས་ཨིན་ཇི་རེད་ཤེས་པཎ་ཆེན་ཨེ་བྷ་ར་ཧམ་ལིང་ཀོན་གྱིས་ཨ་མི་རི་ཀའི་དེ་གེ་ཏི་སི་བྷར་ཟེར་དེ་གཏམ་བཤད་བྱས་ཡོད་རེད། དེ་ད་ལྟ་ངར་ཆ་ཚང་འགྲོ་གི་ཟེར་བ་དུ་བ་ཡོང་སྔས་མ་ཅིག་ཁི་ལིན་ཏོན་མཉམ་དུ་གཞས་ད་བཏང་བྱས་པའི་དེར་ག་ཆ་ཚང་འདི་གི་བརྙན་ཐུང་དེ་ཨ་ནི་དྲ་ལམ་སྒང་དུ་ཐོན་དུས་མི་གང་གས་གཟིགས་སོང་བ། ད་མི་འོ་དེ་ད་ད་ལྟ་ཡིན་ན་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་སྡུག་ཅག་ཞེ་པོ་བྱས་ཞི་ཅིན་ཕིང་དང་དེ་ཚོའི་རྣམ་འགྱུར་དུ་བྱས་པ་ཡིན་ན་ཅང་ཙེ་མིན་ཡང་གད་མོ་ར་བགད་ཅིག་བྱས་ཡོད་རེད་བ། བྱས་ཙང་མི་རྙོག་དྲ་ཚ་པོ་ཅིག་རེད་བསམ་བསམ་རེད་འདུག་ལགས་སོ། དེ་ནས་ད་བསྟན་འཛིན་ཕན་ཐོགས་ལགས། ད་ལྟ་ང་ཚོའི་སྒང་ནས་གསར་འགྱུར་གྱི་ནང་ལ་གནས་ཚུལ་ཁ་ཤས་ཅིག་སླེབས་ཡོད་པ་རེད། ཨ་ནི་ཕལ་ཆེར་ང་ཚོའི་ཀུན་གླེང་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་གི་གོ་ཐོས་བྱུང་ཡོད་པ་རེད། རྒྱ་ནག་གི་ནང་ལ་ད་གཞི་རྒྱ་ཆེ་བའི་ལས་འགུལ་བྱུང་གི་ཡོད་པ་འདི། ཁྱོད་རང་ཉིད་ཀྱི་ངོས་ནས་སྤྱིར་བཏང་ལས་འགུལ་འདི་ག་འདྲ་འདྲ་བོ་ཅིག་བྱུང་རེད་བསམ་གི་འདུག་སྤྱིར་བཏང་བྱུང་ས་དེ་ད་ད་ལྟ་ཤིན་ཅང་ནས་བྱུང་བ་གི་མེ་སྐྱོན་དེ་ལ་འབྲེལ་བ་ཡོད་པ་རེད་དེ། གཞི་རྩ་ཁྱོད་རང་གི་ཡང་ཉམས་ཞིབ་པ་ཅིག་གི་ངོས་ནས་ག་འདྲ་ཅིག་གི་ངོས་འཛིན་བྱེད་ཀྱི་ཡོད། ད་ལྟ་2018་མེད་པས། དེ་དུས་རྒྱ་ནག་གི་ཚོགས་ཆེན་19འི་སྐབས་སུ་ད་ཞི་ཅིན་ཕིང་གིས་རྒྱ་ནག་གི་ག་ལབ་རེད། རྩ་ཁྲིམས་འདི་ལ་བསྒྱུར་བཅོས་བཏང་རྗེས་ཁོ་རང་གི་ད་དུས་ཡུན་དེ་རིང་བཏང་ཡག་ཅིག་འགོ་བཙུགས་ར། དེ་ནས་ཁོ་རང་གི་གུང་ཁྲན་ཏང་གི་ད་ལྟ་རྩ་ཚིག་འདུག་དེ་ཏང་ཀྲང་དེའི་ནང་ལ་ཞི་ཅིན་ཕིང་གི་བསམ་བློ། ཞི་ཅིན་ཕིང་思想ཟེར་འདི་ཡར་བླུགས་རྗེས། དེའི་སྐབས་སུ་ཞི་ཅིན་ཕིང་ཡར་སྲིད་དབང་མཛད་པ་ནས་ད་ལྟ་བར་དུ་རྒྱ་ནག་ནང་ལ་ཤུགས་ཆེན་པོ་འཕོ་འགྱུར་ཤུགས་ཆེན་པོ་ཕྱིན། ཁོ་རང་གི་ག་ལབ་རེད། དེ་ཚོ་ཤེས་ཡོན་ཅན་མི་སྣ་ཡིན་ནའི་རེད། ད་དེ་སྒེར་གྱི་ཚོང་ལས་མི་སྣ་དེ་ཚོ་ལ་བརྡབ་གསིག་ཤུགས་ཆེན་པོ་ཕྱིན། ཁོང་ཚོ་གི་ཁེ་ཕན་མང་པོ་ཞིག་འཕྲོག་བྱེད་དུས་ད་ག་ལབ་རེད། རྒྱ་ནག་ནང་ལ་ཅིག་དེ་ག་ལ་དཀའ་ངལ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། དཀའ་ངལ་ཤུགས་ཆེན་པོ་དེ་དེའི་སྐབས་སུ་ད་རྒྱ་ནག་གི་རྒྱ་ནག་ནང་ལོགས་ཙམ་མ་རེད། རྒྱ་ལོགས་ཕྱི་ལོགས་རྒྱ་མི་མང་པོ་ཅིག་གིས་ད་ཞི་ཅིན་ཕིང་གི་སྲིད་ཇུས་དེ་ཕར་རྒྱབ་ལོག་རྒྱག་གི་འདུག་ཁ་ཡི་ཏའོ་ཁྲ་ལབ་དང་རྒྱབ་བཤིག་རྒྱག་གི་འདུག་རིག་གནས་གསར་བརྗེ་བསྐྱར་ལོག་བྱེད་འདུག་དེ་འདྲའི་ཤུགས་ཆེན་པོ་དཀའ་ངལ་ཅིག་ཁོ་ཚོ་ལ་འཇིགས་སྣང་ཅིག་སྤྲད་པ་རེད། དེ་ནས་2019གི་ལོ་མཇུག་ནས་ད་ཏོག་དབྱིབས་ནད་དུག་ཡར་ལངས། ད་ཀྱང་ད་ལྟ་བར་དུ་ད་འདས་པའི་གི་ལོ་གསུམ་ནང་ལ་རྒྱ་ནག་གི་སྲིད་ཇུས་དེ་ག་ལབ་རེད། ད་ཡ་ང་སྙིང་རྗེ་མེད་པ་ཅིག་གི་མི་གི་བདེ་སྡུག་ལ་མ་བལྟས་པའི་སྐབས་སུ། ད་ད་ལྟའི་སྐབས་སུ་མི་རེ་རེ་གཉིས་ལ་ཚང་མ་ལ་དཀའ་ངལ་ཤུགས་ཆེན་པོ་འཕྲད། ལྷག་པར་དུ་ད་ནས་ཀྱི་ངོ་རྒོལ་དེ་ནང་ལ་དེ་ལོ་ག་ལབ་རེད། གྲོང་ཁྱེར་20ལྷག 20ཙམ་ནས་ད་མཐོ་སློབ་དེ་འདྲའི་100ལ་ཉེ་བ་ཅིག་གིས་མཉམ་ཞུགས་བྱས་འདུག་ད་ལྟའི་སྐབས་སུ་ལོ་16ནས་ལོ་24བར་གྱི་མི་ད་ན་གཞོན་དེ་ཚོ་བརྒྱ་ཆ་20ལྷག་ཙམ་ལས་ཀ་མེད་པ་ཆགས་དུས། ད་ད་ནས་ཀྱི་ངོ་རྒོལ་དེ་གཞི་རྒྱ་ཆེན་པོ་དེ་འདྲའི་སྐབས་སུ་ད་ཏོག་དབྱིབས་ཀྱི་ད་གཙང་སེལ་གྱི་སྲིད་ཇུས་དེ་ལ་ངོ་རྒོལ་བྱས་པ་ཙམ་མིན་པར། ད་ཞི་ཅིན་ཕིང་གི་སྲིད་དབང་འོག་ལ་རྒྱ་ནག་ནང་གི་ཁྱོན་ཡོངས་ཀྱི་གནས་སྟངས་ཐོག་ལ་ངོ་རྒོལ་དང་གུང་ཁྲན་ཏང་གི་ད་སྲིད་ཇུས་དང་སྲིད་དབང་དེ་ལ་ངོ་རྒོལ་བྱེད་དགོས་ཡ་དེ་འདྲ་ཞིག་ཐུག་ཡ་བསམ་འདུག་ལགས་སོ། དེ་ནས་ཚུལ་ཁྲིམས། ད་ཁྱོད་རང་ཡིན་ན་ད་ལྟ་སྤྱིར་བཏང་གི་རྒྱ་རིགས་འབྲེལ་མཐུད་པ་ཆགས་བསྡད་པ་རེད། དམིགས་བསལ་གྱི་བྱང་ཨ་རིའི་ནང་གི་ད་རྒྱ་རིགས་མང་གཙོ་དོན་གཉེར་བ་རྒན་པ་གི་རིགས་ལ་ད་འབྲེལ་འདྲིས་ད་དེ་འདྲ་ཡོད་དུས་སྐབས་ལ། ད་ཐེངས་རྒྱ་ནག་གི་ནང་ནས་བྱུང་བཞིན་པ་གི་ངོ་རྒོལ་གི་ལས་འགུལ་འདི་ལ་ཕྱི་ལོགས་ན་ཡོད་པ་གི་ང་ཚོའི་རྒྱུན་ལྡན་ནས་མང་གཙོ་ད་དེ་ཚོའི་སྒང་ལ་ཕྱག་ལས་གནང་བསྡད་མཁན་རྒྱ་རིགས་རྒན་པ་དེ་ཚོ་གི་བསམ་ཚུལ་ག་འདྲ་འཛིན་གི་འདུག་ལགས་སོ། ད་ད་ལན་རྒྱ་ནག་ནང་ལ་ཡ་ད་ལྟ་འགྲོ་དང་འགྲོ་བཞིན་པའི་དེ་ངོ་རྒོལ་དེ་ལ་ཡ་ཆ་བཞག་པ་ཡིན་པ་ཡིན་ན། ཕྱི་ལོགས་ལ་ཡ་ཕྱི་སྡོད་ཀྱི་ད་དམངས་གཙོ་དོན་གཉེར་བ་ཡིན་པ་ཡིན་ནའི་རེད། ཨ་ནི་ཡང་རྒྱ་རིགས་སློབ་མའི་སྡེ་ཁག་ཡིན་པ་ཡིན་ནའི་རེད། ད་མང་པོ་ཅིག་གིས་དེའི་སྒང་ལ་ཡ་དོ་སྣང་ཤུགས་ཆེན་པོ་ཞིག་བྱས་བྱས་ནང་ལོགས་ལ་ཡ་མཉམ་ཞུགས་བྱས་མང་པོ་ཞིག་བྱས་བསྡད་ཤག་ད་འདུག་བྱས་ཕར་བལྟས་བསྡད་པ་དང་མི་སྒེར་སོ་སོ་སོ་གི་བསམ་བློ་བཏང་སྟངས་སྒང་ལ་བཤད་ཚུལ་མ་འདྲ་བ་དེ་འདྲ་འོ་ཙི་མང་པོ་ཡོང་གི་འདུག་དཔེ་ཆ་བཞག་པ་ཡིན་ན་ཨ་ཝེ་ཝེ་འདྲ་བོ་ཆ་བཞག་པ་ཡིན་ན། ད་ལྟའི་གི་རྒྱ་ནག་ནང་བྱུང་བཞག་པའི་ད་ཏོག་དབྱིབས་ནད་དུག་གཙང་སེལ་གྱི་སྲིད་ཇུས་དེའི་སྒང་ནས་ད་ཐོན་ཡོང་བྱས་ད་ངོ་རྒོལ་མང་པོ་དེ་འདྲ་ཞིག་བྱུང་བ་ར། འདི་གས་ལ་བརྟེན་བྱས་ད་ད་ལྟའི་ཆ་ལ་ཡ་ད་དེའི་ཡ་ཆབ་སྲིད་ཀྱི་དམིགས་ཡུལ་དང་དེ་འདྲ་མེད་པའི་ཐོག་ནས་ཨ་ནི་མུ་མཐུད་བྱས་བྱེད་ཐུབ་དང་མ་ཐུབ་དེ་མ་ཚད་ཨ་ནི་རྒྱ་ནག་གཞུང་གིས་དེའི་སྒང་ལ་ཡ་དྲག་གནོན་བྱས་བྱས་དེ་ལ་ཡ་ནུས་པ་ག་གེ་སེ་ཐོན་མ་ཐོན། ཕལ་ཆེར་ད་ནུས་པ་དེ་མ་སོང་ནས་ཐོན་ཐུབ་མ་རེད། རྒྱ་ནག་གཞུང་དེ་འགུལ་སྐྱོད་རྒྱབ་ཡག་གི་ནུས་པ་ཐོན་ཐུབ་མ་རེད་བསམ་ཡག་གི་དེ་འདྲ་གི་འགྲེལ་བརྗོད་བྱེད་ནས་འདུག་ད་ག་ནང་བཞིན་ཡང་དམངས་གཙོ་དོན་གཉེར་བའི་ད་རྒན་གྲས་ཀྱི་ནང་ལ་ཡ་ཆ་བཞག་པ་ཡིན་ན་དེ་ལ་རྒྱབ་སྐྱོར་བྱེད་ནས་ད་འདི་རྒྱ་ནག་ནང་གི་གནས་ཚུལ་ལ་ཡ་ཅིག་ག་རེ་ལབ་དགོས་རེད། འདི་སྒང་ལ་རྒྱབ་སྐྱོར་བྱས་པ་མ་ཚད་ཀྱི་ཨ་ནི་ཡང་བསམ་ཚུལ་བཏོན་བྱས་དེ་འདྲས་དེ་འདྲས་བྱེད་དགོས་རེད་ཟེར་ཡག་གི་ལམ་སྟོན་དེ་འདྲས་བྱེད་ནས་མང་དག་ཞིག་ཡོང་བསྡད་འདུག་ད་དེ་ནས་ཕར་ང་ཚོས་ཅིག་ཡག་པོ་བྱས་ཅིག་ཤེས་དགོས་ཡ་གཅིག་ལ་ཡ་ད་དེ་ཡ་དམངས་གཙོ་དོན་གཉེར་མང་ཆེ་གི་མཉམ་འབྲེལ་སྒང་ལ་ཡ་ཡི་གེ་གཉིས་འདུག་བྱས་བྲིས་བཞག་རྒྱུ་འདི་ཐོན་གྱི་འདུག་ད་འདི་ཚང་མས་ཤེས་དགོས་ཡ་ཞིག་ཆགས་འདུག་བསམ་གྱི་འདུག་གཅིག་དེ་ད་ལྟ་དམངས་གཙོ་དོན་གཉེར་བ་ཝེ་ཅིང་ཧྲེང་ནས་འགོ་ཚུགས་ཝང་ཏན་དང་ཝང་ཅུན་ཐའོ་དང་དེ་ནས་མར་དམངས་གཙོ་དོན་གཉེར་མང་པོ་ཅིག་གི་མཉམ་དུ་ལ་ཡ་མཚན་རྟགས་བཀོད་བཞག་བྱས་ཡི་གེ་བྲིས་བཞག་རྒྱུ་འདི་དང་པོ་དེ་དེ་ལ་རེད་བཞག་སྟེ། རྒྱ་ནག་གི་མི་དམངས་འཐུས་མི་ལྷན་ཚོགས་ཀྱི་ཚོགས་གཙོ་ལི་ཀྲན་ཧྲུའུ་བྱས། ཨ་ནི་རྒྱལ་སྲིད་སྤྱི་ཁྱབ་ཁང་གི་ཙུང་ལི་ལི་ཁེ་ཆང་བྱས། ཨ་ནི་རྒྱ་ནག་སྲིད་གྲོས་ཀྱི་ཀྲུའུ་ཞི་ཝང་ཡང་ལ་ཡ་དམིགས་བསལ་གྱི་ཡི་གེ་ཞིག་བྲིས་བྱས། ཨ་ནི་ད་ལྟའི་གི་གནས་སྟངས་དེ་ལ་ཡ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་འགན་འཁྱེར་བྱས། ཨ་ནི་མི་མང་གི་མངོན་འདོད་སྒྲུབ་བྱས། ཏོག་དབྱིབས་ནད་དུག་གཙང་སེལ་གྱི་སྲིད་ཇུས་དེ་མེད་པ་བཟོས། ཞི་ཅིན་ཕིང་གི་ད་ལྟའི་གི་སྲིད་དབང་དེ་ལས་མར་གཡུག་དགོས་ཡ་ད་དེ་གས་གལ་ཆེན་པོ་རེད་བྱས། ད་དོན་ཚན་10བྱེད་མགྱོགས་ཀྱི་ཡི་གེ་གཅིག་དེའི་ནང་ལ་ཡ་གལ་ཆེན་པོ་བྲིས་ཤག་གཉིས་པ་དེ་ད་ལྟའི་ཡི་གེ་དེ་ཨ་ནི་རྒྱ་ནག་ནང་ཡོད་པའི་བཅིངས་འགྲོལ་དམག་མི་གི་དམག་དཔོན་དང་དམག་ད་ག་ནང་བཞིན་པའི་རྒྱ་ནག་ནང་ཡོད་བཞག་པའི་ཉེན་རྟོག་དྲག་ཆས་ཉེན་རྟོག་དང་ཉེན་རྟོག་པ་ཡོངས་ལ་ཡ་འདུག་བྱས་ཡི་གེ་བསྐུར་བཞག་རྒྱུ་དེ་ག་རེ་བྱས་ལབ་ཡིན་པ་ཡིན་ན། རྒྱ་ནག་ནང་ལ་ཡ་89ལོ་ལ་ཡ་6.4དོན་རྐྱེན་བྱུང་པའི་སྐབས་ལ་ཡ་དྲག་གནོན་བྱས་བྱས་དམག་བཏང་པ་ར། ད་ད་ག་ནང་བཞིན་ད་རིང་གི་གཞི་རྒྱ་ཆེ་བའི་ལས་འགུལ་དེ་འདྲའི་ཆེན་པོ་ཞིག་བྱུང་བསྡད་པའི་སྐབས་ལ་ཡ་རྒྱ་ནག་ནང་གི་སློབ་ཕྲུག་གཞོན་སྐྱེས་མང་པོ་ཞིག་ཕྱི་ལོགས་ཐོན་ཡོད་དུས། ད་དེ་གའི་སྒང་ལ་ཡ་ཡང་བསྐྱར་འདུག་བྱས་དྲག་གནོན་བྱེད་ཡག་གི་ཉེན་ཁ་ཡོད་རེད་ཞེས་ཟེར་ནས་མང་པོ་འདུག་དེ་འདྲ་ཡིན་དུས་ཙམ་པ་ད་ལྟའི་གི་དོན་ཚན་བཞི་དེའི་ནང་ལ་ཡ་གཙོ་བོ་དེ་ད་ ཞི་ཅིན་ཕིང་གིས་འདི་འདྲས་ཀྱི་བཀའ་བཏང་སྲིད་ཡོད་དེ་ཡིན་གཅིག་མིན་གཅིག་ཁྱེད་རང་ཚོས་བསམ་བློ་བཏང་བྱས་ནི་དེ་ཞི་རྒོལ་བྱེད་ནས་དེ་གས་ལ་ཡ་འདི་འདྲས་བྱས་དྲག་གནོན་མ་བྱེད་རོགས་ཞེས་འབོད་སྐུལ་ཞུ་རྒྱུ་དེ་ཡི་གེ་དེ་གཉིས་དེ་གལ་ཆེན་པོ་འདྲ་བོ་ཞིག་མཐོང་སོང་། དེ་ཡང་དམངས་གཙོ་དོན་གཉེར་བའི་ཐུན་མོང་སྒང་ནས་བསྒྲགས་གཏམ་སྤེལ་བཞག་རྒྱུ་དེ་འདྲས་ཤིག་ཆགས་བསྡད་ཤག་ལགས་སོ་ལགས་སོ། དེ་ནས་ད་དབང་ཤེད་ལགས་སྤྱིར་བཏང་ལས་འགུལ་འདི་གི་དོན་སྙིང་འདྲ་བོ་དེ་ད་རྒྱ་ཆེ་ས་ནས་བཤད་པ་ཡིན་ན་དབང་ཤེད་ལགས་ག་འདྲ་འདྲ་བོ་དགོངས་ཀྱི་འདུག་རེད། ད་གཅིག་གི་རྒྱ་ནག་ནང་ལོགས་ལ་ཡང་རྔམ་སྟོན་ཁྲོམ་སྐོར་འདི་ཉུང་ཉུང་རེད། དེ་ལས་ཡིན་ནའི་ཅི་མེད་པ་འདི་དེ་མ་རེད། ལྷག་པར་དུ་ཡིན་ན་ཧུའུ་ཅིན་ཐའོ་སྐབས་ད་བར་ད་བརྒྱ་ཕྲག་མང་པོ་ཡོང་གི་རེད་ཅེས་ཡོང་གི་རེད་ཅེས་ཟེར་གི་འདུག་ག་མི་ཚོགས་ཆ་བཞག་པ་ཡིན་ནའི་ད་རིང་ཕལ་ཆེར་གཅིག་བྱས་ན་མང་ཤོས་དེ་ཡིན་གྱི་མ་རེད་བསམ་གི་འདུག་ད་ཡིན་ན་ལས་ད་རིང་འདི་ཁྱད་ཆོས་ཞེ་པོ་འདུག་ག་ཁྱད་ཆོས་དེ་དང་པོ་དེ་ག་རེ་རེད་ཟེར་ན། བྱུང་ས་དེ་ཡིན་ན་ས་ཆ་གཅིག་མིན་པ། ད་དེ་སྔའི་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་དེ་གི་ད་89དུ་ཕར་སྤེལ་ནས་ད་མང་ཆེ་ཅིག་ཨ་ནི་ས་གནས་ཀྱི་ཁོ་རང་རང་གི་གནས་ཚུལ་གྱི་དེ་རྐྱེན་པ་དང་། ཨ་ནི་ཁོས་ངོ་རྒོལ་བྱེད་དགོས་ཡ་དེ་ཡང་ན་ཅིག་དང་དངུལ་ཁང་གི་དངུལ་སྤྲད་ཀྱི་མི་འདུག་ཟེར་མཁན་དེ། ཁང་པ་སློག་ག་ཡོང་གི་ཟེར་མཁན་སོང་དེ་ད་སྒེར་གྱི་ཁེ་ཕན་རང་གི་ཁེ་ཕན་དང་འོ་མའི་གླ་སྤྲད་ཀྱི་མི་འདུག་ཟེར་མཁན་དེ་དེ་འདྲས་ཀྱི་ཨ་ནི་ས་གནས་ཀྱི་གནས་ཚུལ་དེ་འདྲས་བྱས་བྱས་ཡིན་ན་མང་ཆེ་རྔམ་སྟོན་ཁྲོམ་སྐོར་ཡིན་ན་དེ་འདྲས་རེད། གཉིས་པ་དེ་ཡིན་ན། སྔས་མ་བྱུང་བ་དེ་ཚོ་མང་ཆེ་ས་ཁུལ་གཅིག་བྱུང་མ་གཏོགས་ས་ཁུལ་གཞན་པ་ལ་བྱུང་ཡོད་པ་ཡིན་ནའི་དེ་ཚོའི་ཕར་ཚུར་ལ་འབྲེལ་བ་ཟེར་མཁན་མི་འདུག་ཨ། ད་ད་རིང་གི་རྔམ་སྟོན་ཁྲོམ་སྐོར་དེ་ཡིན་ན་གཅིག་གི་ཧྲང་ཧའེ་བྱུང་བ་དང་པེ་ཅིང་བྱུང་བ་དང་ཁྲེང་ཏུའུ་བྱུང་བ་དང་ད་དེ་གང་ག་ལོག་ཡིན་ན་ཁོ་ཚོའི་དགོས་འདུན་དེ་གཅིག་པ་བྱས། གཉིས་པ་དེ་ཡིན་ན་དངོས་གནས་ཐད་ཀར་ཁོ་རང་ད་སྔས་མ་ཡིན་ན་དཔེར་ན་ཆ་བཞག་ན། ཉེ་དུས་ཡིན་ན་བོད་ནང་ལོགས་ལ་དཔེར་ན་ཆ་བཞག་ན་ད་བཀག་སྡོམ་ཞེ་པོ་བྱས་པའི་སྐབས་ལ་ཡ་བོད་པ་ཚོ་བཤད་མཁན་དེ་ཚོ་ད་ཀྲུང་དབྱང་སྲིད་ཇུས་དེ་ཡག་པོ་ཡོད་རྒྱུ་དེ་ལས་བོད་རང་སྐྱོང་ལྗོངས་བྱུང་མི་འདུག་གསུངས་པ། ད་འདི་རྒྱ་ནག་གང་ག་ལོག་བཤད་ཡག་ལུགས་སྲོལ་ཅིག་རེད། ད་རིང་དེ་ཡིན་ན་རྦད་དེ་ཕྱི་ཐང་ལོག་བྱས་ཡིན་ན་ཀྲུང་དབྱང་སྲིད་ཇུས་མ་ལབ་བྱས་དང་པོ་ར་རྦད་དེ་ཁ་ཐུག་ཁོ་ར་ཞི་ཅིན་ཕིང་དང་རྒྱ་ནག་དམར་ཤོག་དང་དེ་འདྲ་ཆབ་སྲིད་ཀྱི་འདུན་པ་འདོན་ཡག་དང་ཨ་ནི་འདི་མིན་པ་ཡིན་ནའི་ལས་ག་ཚོད་རེད། ད་དམངས་གཙོ་དང་རང་དབང་དགོས་ཡོད་ཟེར་དེ་ཚོ་གང་ག་ལོག་བྱེད་ཚུལ་པ་ཆབ་སྲིད་ཀྱི་འདུན་པ་འདོན་ཅིག་དང་ཨ་ནི་གཞི་རྒྱ་ཆེ་ལོས་དང་། དེ་ཚོ་བལྟས་པ་ཡིན་ན་ཕལ་ཆེར་89རྗེས་ནས་ད་ལྟ་བར་དུ་འདི་བཅས་བྱུང་མྱོང་མ་རེད་འདུག་འདི་ག་དེ་ངས་དམིགས་བསལ་གྱི་དོན་སྙིང་ཅིག་ག་རེ་མཐོང་འདུག་ཟེར་ན། ད་རིང་འདི་ནང་དེ་ཞུགས་མཁན་དེ་ཚོ་ཞེ་པོ་ཅིག་ད་གཞོན་སྐྱེས་མང་ཆེ་ཅིག་རེད་འདུག་ཨ། བྱས་ཙང་ང་ཚོ་ད་ལྟ་བར་དུ་ཡིན་ན་རྒྱ་ནག་གི་གཞོན་སྐྱེས་དེ་ག་དེ་ཡིན་ན་རྒྱ་ནག་གི་ད་མི་རིགས་རིང་ལུགས་ཀྱི་བསམ་བློ་ཐལ་སྐྱོན་དེ་ཉིད་ཀྱི་ད་ཕྱིར་ཐོན་བྱས་ཁོ་ཚོ་ཞའོ་ཧྥུང་ཁུང་ན་ཟེར་འདུག་ཨ། ཅིག་གི་འོང་འདུག་པ་ལས་དྲ་ལམ་ད་ཁ་ས་ཁ་ལ་ཡ་སྐད་རྒྱབ་དེ་ཉིད་དེ་ག་དང་དེ་མིན་པ་ཡིན་ན་ཡང་ཅིག་རྒྱུན་དུ་ཁོ་ནས་ཁོ་རང་ཚོའི་འཚོ་བའི་ཆེད་དུ། མིག་མདུན་གྱི་ཁེ་ཕན་དེ་ཚོའི་ཆེད་དུ་གཅིག་པོ་ལས་ཀ་བྱས་བསྡད་མཁན་གྱི་མི་ཐོག་དེ་འདིར་ཅིག་ལ་ཡང་མང་ཆེ་ངོས་འཛིན་བྱས་བསྡད་ཡོད་རེད་བ། ད་ད་རིང་ཡིན་ན་ཧོབ་ཏེ་ཁ་ལ་ཡང་འདི་གས་མིན་པ་ད་ནང་ལོགས་གཅིག་པོ་མ་རེད། ཕྱི་ལོགས་ལ་དེ་བས་ཁེ་ས་ད་པ་ཅིག་རླབས་ཆེན་མོ་དེ་ཚོ་ནང་ལོགས་ལ་དེ་འདི་གས་འདུག་ཨ། དེ་འདི་སོང་ན་འདི་ག་པར་བལྟས་པ་ཡིན་ན་ལས་དོན་སྙིང་དཔེ་གལ་ཆེན་པོ་ཆགས་ཡོད་གསུངས་འདུག་འདི་ག་དེ་དམིགས་བསལ་ཅིག་ཡིན་ན་ད་རིང་ཁ་སང་ད་ཞི་ཅིན་ཕིང་དངོས་གནས་ཅིག་ཞེ་པོ་ཅིག་རླབས་ཆེན་གྱི་གཙོ་འཛིན་དང་འདོགས་པ་ཡང་མའོ་བཟོ་འདྲ་ཅིག་ལྷའི་བཟོ་འདྲ་ཅིག་བཟོས་གོང་མའི་བཟོ་འདྲ་བཟོས་པའི་སྐབས་དེ། ཕ་གི་ཧྲང་ཧའེ་ལ་ཡ་མི་གང་ག་ལོག་གི་སྐད་སྐོར་རྒྱབ་བྱས་མི་སྟོང་ཕྲག་སྐོར་ར་སྐད་འབོད་ཅིག་རྒྱབ་བྱས་ཡིན་ན་ཞི་ཅིན་ཕིང་མར་བབས་དགོས་ཟེར་དེ་བཤད་པ་དེ་དངོས་གནས་ངས་བྱས་ན་ད་དེ་དོན་སྙིང་ཞེ་པོ་ཆེན་པོ་རེད། རྒྱ་ནག་མི་མང་གི་ཀླད་པའི་ནང་ལ་ད་དེ་ཞེ་པོ་ཅིག་སླེབས་བསྡད་ཀྱི་རེད་བསམ་བསམ་རེད་འདུག་ལགས་སོ། དེ་ནས་བསྟན་འཛིན་ཕན་ཐོགས་ལགས། ད་ཁྱོད་རང་ཡིན་ན་རྒྱ་ནག་གི་ནང་ནས་སློབ་གྲྭ་ཆེན་མོ་འགྲིམ་མྱོང་ཡོད་པ་རེད། སློབ་གྲྭ་ཆེན་མོ་གི་ད་རྒྱ་རིགས་དེ་ཚོ་གི་བསམ་བློ་ད་དེ་ཚོ་ལ་རྒྱུས་མངའ་ཆེན་པོ་ཡོད་པ་རེད། ད་ད་ཐེངས་སློབ་གྲྭ་ཆེན་མོ་བ་གི་སློབ་མ་མང་པོ་ཅིག་ཕྱི་ལོགས་ལ་ཐོན་བྱས། ད་སྒེར་གཅོད་མི་དགོས། དམངས་གཙོ་དགོས། དེ་ནས་སྨྲ་བརྗོད་རང་དབང་དགོས། གསར་འགོད་རང་དབང་དགོས། དེ་ནས་རྒྱ་ནག་དམར་ཤོག་ཚོགས་པ་མར་འབབ་དགོས། ཞི་ཅིན་ཕིང་མར་འབབ་དགོས་ལ་སོགས་པ་གི་འབོད་སྒྲ་མངོན་གསལ་དོད་པོ་ཅིག་བསྒྲགས་ཡོང་དུས་སྐབས་ལ་ཁྱོད་རང་གི་བསམ་བློའི་ནང་སྔོན་མ་འདི་འདྲའི་འགྱུར་བ་ཐེབས་ཡ་དང་འདི་འདྲའི་རེ་བ་བྱེད་མྱོང་ཨེ་ཡོད། ཡང་ན་འགྱུར་བ་འདི་ཧོབ་ཏེ་སྒང་ལ་ག་འདྲ་འདྲ་བོ་ཅིག་ཐེབས་རེད་བསམ་གི་འདུག་དེ་ཁ་ལོ་རེད། ནུབ་ཕྱོགས་མི་གི་ལྟ་བ་ཅིག་འདུག་ཨ། མི་གཞན་དག་ལ་ཕོག་ཐུག་ཤོར། མི་གཞན་དག་ལ་ཅིག་དྲང་བདེན་མེད་པའི་གནས་ཚུལ་ལྷག་ན་དེ་འདྲ་ངས་ཀྱིས་དེ་ལ་ཡ་ལན་མ་བྱས་ན་ཅིག་སང་ཉིན་ངའི་ཁ་སླེབས་ཀྱི་རེད་ཟེར། ཁོ་རང་ཚོའི་ལྟ་བ་དཔེ་ཡག་པོ་བྱས། སྤྱི་ཚོགས་ནང་ལ་འཛུལ་ཞུགས་བྱས་དཔེ་ཡག་པོ་འདུག་རྒྱ་མི་གིས་ཁོ་རང་ཚོའི་གི་ད་རིག་གནས་གསར་བརྗེ་གི་དཀའ་ངལ་དེ་ཡིན་ན་རིག་གཞུང་ཁོ་རང་ཚོའི་རིག་གཞུང་ནས་ཐུག་ཡོད་འགྲོ། ཅིག་གིས་ཁོ་རང་ཚོའི་གི་བརྩེ་བ་སྤྲད་སྟངས་ད་དེ་སོ་སོ་དང་སོ་སོའི་ཁྱིམ་ཚང་དེ་མིན་པ་ཕྱི་ལོགས་ལ་ཅིག་ཞེ་དྲག་གི་ཡ་མ་བྱེད་པ། སོ་སོའི་སྒང་ལ་མ་ལབ་ན་དཀའ་ངལ་དེ་ལ་ཡ་ལན་མ་བྱེད་པ། ཁོ་རང་གིས་དེ་རིང་ཁོ་ལ་དཀའ་ངལ་འཕྲད་འདུག་དེ་ངས་ཀྱི་ཡ་མེད་བཏང་སྣང་མེད་བཏང་བས་ན་སང་ཉིན་ངའི་སྒང་ལ་ལབ་རེད་ཟེར། དེ་ལྟ་བ་དེ་དཔེ་ཉུང་ཉུང་རེད། སྤྱི་ཚོགས་ནང་འཛུལ་ཞུགས་བྱས་ཏེ། ལྷག་པར་དུ་ཨ་ད་2008ཀྱི་ང་ཚོ་གི་ཞི་རྒོལ་ཆེན་མོའི་སྐབས་སུ་ང་རང་ད་རྒྱ་ནག་ནང་ལ་མཐོ་སློབ་འགྲིམ་བཞིན་པ་རེད་བ། དེ་སྐབས་སུ་ཁོ་རང་ཚོས་ཀྱི་ང་ཚོར་སྡང་ཟུག་བྱེད་སྟངས་དང་ད་ཅིག་རྣམ་འགྱུར་བསྟན་སྟངས་ཅིག་དེ་ཚོ་དང་། དེ་དུས་སྐབས་སུ་ཁོ་རང་ཚོས་ཀྱི་རྒྱལ་ཁབ་ལ་དགའ་ཞེན་དང་གུང་ཁྲན་ཏང་ལ་དགའ་ཞེན་ཟེར་དབྱེ་བ་ཕྱེ་མ་ཐུབ་པ། ཁོ་རང་ཚོས་དེ་ཧ་ཅང་གི་རྨོངས་དད་ཅིག་ནས་ཅིག་གཞི་རྩ་མེད་པ་ཅིག་ནས་ཅིག་ཤུགས་ཆེན་པོ་བྱེད་ཀྱི་འདུག་དེ་དུས་སྐབས་སུ་ང་རའི་སེམས་ནང་ལ་རྒྱ་མི་རིགས་ལ་ཡ་དེ་ད་རེ་བ་ཞེ་དྲག་བཅོལ་ཡ་མི་འདུག་ཅིག་ཁོ་རང་ཚོ་མཁྲེགས་འཛིན་ཅན་ལྟ་བ་མཐོང་སོང་ཨ། ལྷག་པར་དུ་ཧོང་ཀོང་གི་ དེ་ངོ་རྒོལ་ཤུགས་ཆེན་པོ་བྱེད་པའི་སྐབས་སུ། ཁོ་རང་ཚོ་གིས་དེ་ལ་གདུང་སེམས་མཉམ་སྐྱེད་བྱེད་མ་ཐུབ་ཅིག་ལྷག་པར་དུ་ཅིག་གི་སྐྱོན་བརྗོད་ཤུགས་ཆེན་པོ་བྱེད་པའི་སྐབས་སུ་ང་རང་བསམ་བློ་ནང་ལ་ཅིག་འདས་པའི་ད་2019་ནས་ལོ་གསུམ་རྗེས་ལ་ད་རྒྱ་ནག་ལ་དེ་ག་ཙམ་གྱི་ཅིག་ག་ལབ་རེད། ཅིག་ངོ་རྒོལ་དེ་འདྲ་ཤུགས་ཆེན་པོ་ཡོང་བ་སྣང་བ་ཤར་མྱོང་མེད། བྱས་ཙང་ད་ལྟའི་སྐབས་སུ་ད་རྒྱ་མི་དེ་ཚོ་སོ་སོའི་གཤིས་ཀ་དེ་གཞན་དག་ཕྱིར་ལྡོག་མ་བྱས། སོ་སོའི་ཁེ་ཕན་དོན་གྱི་ཁེ་ཕན་དེ་འདྲ་ཟིན་པའི་སྐབས་སུ་དམག་དོན་ཤུགས་ཆེན་པོ་འདྲ་ཐོན་ཞེ་པོ་འདྲ་བྱེད་དུས། དངོས་གནས་ཀྱི་ཁོ་རང་ཚོ་གི་ཁེ་ཕན་མི་སྒེར་རེ་རེ་གཉིས་ཀྱི་ཁེ་ཕན་ལ་ཐུག་བྱས་བཟོད་མ་ཐུབ་པའི་དཀའ་ངལ་ཅིག་འོག་ནས་ཅིག་དེ་འདྲ་ཅིག་ཡར་ལངས་ཀྱི་ཡོད་བསམ་གྱི་འདུག་ལགས་སོ། དེ་ནས་ཚུལ་ཁྲིམས་ད་ད་ལྟ་འདི་ང་ཚོ་ཁེ་ན་ཌ་གི་ཊོ་རོན་ཊོ་ཡིན་ན་འདྲ། ཨ་ནི་ཨོ་སི་ཁྲེ་ལི་ཡ་གི་ནང་ཡིན་ན་འདྲ། ནིའུ་ཡོག་གི་ཁོ་ལོམ་བི་ཡ་ཡུ་ནི་ཝར་སི་ཊི་ད་ལྟ་གཙུག་ལག་སློབ་གྲྭ་དེ་ཚོ་ཡིན་ན་འདྲ། ད་སྤྱིར་བཏང་ཡིན་ན་རྒྱ་ནག་གི་ཕྱི་ལོགས་ལ་ཡོད་པ་གི་ད་ལྟ་དབང་ཕྱུག་ལགས་ཀྱིས་སྒང་ནས་གསུངས་སོང་བ། ཞའོ་ཧྥུང་ཧུང་ལ་ཡ་ད་དེ་གི་མི་རབས་དེ་ཧ་ལས་པ་མང་པོ་ཡོད་རེད། ཕྱི་ལོགས་ནས་རྒྱ་ནག་ལ་ངོ་རྒོལ་འདྲ་བོ་དང་དེ་འདྲའི་གནས་ཚུལ་ག་རེ་ཅིག་བྱུང་པ་ཡིན་ན་ཁོ་ཚོ་ག་དུས་ཡིན་ན་རྒྱ་ནག་གཞུང་ཚབ་དང་མཉམ་དུ་ལྡིང་ཡོང་བྱས་སྐྱོན་བརྗོད་བྱེད་ཡ་དང་དེ་འདྲའི་བྱུང་ཡོད་རེད། དེའི་སྒང་ལ་ང་ཚོ་ཉམས་མྱོང་མང་པོ་ཡོད་རེད། སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་འདི་པར་ཕེབས་དུས་ཡིན་ན་འདྲ། གནད་ཡོད་མི་སྣ་དེ་འདྲའི་མཇལ་དུས་ཡིན་ན་འདྲ། ཁོ་ཚོ་ག་དུས་ཡིན་ན་རྒྱ་ནག་གི་ཕྱོགས་ལ་ལངས་བསྡད་མཁན་དེ་ཞིག་ཡོད་རེད་བ། ད་ཁ་སང་གནས་ཚུལ་དེ་ཚོ་བྱུང་དུས་སྐབས་ལ་དེ་བ་གི་རྒྱ་མི་གི་ད་ལྟ་ཞའོ་ཧྥུང་ཧུང་ལབ་ཡ་གི་མི་རབས་དེ་ཚང་མ་ཕྱི་ལོགས་ལ་ཐོན་བྱས་རྒྱ་ནག་དམར་ཤོག་ཚོགས་པ་མར་དེ་ག་ལབ་དགོས་རེད། མར་འབབ་དགོས། ཞི་ཅིན་ཕིང་མར་འབབ་དགོས་ལབ་ནས་ད་གདུང་སེམས་མཉམ་སྐྱེད་གི་ཡོང་དུས་སྐབས་ལ། ང་ཚོ་ཅིག་བོད་པ་དེ་ཚོ་ལ་ཅིག་དམིགས་བསལ་གྱི་ག་ལབ་དགོས་རེད། གོ་སྐབས་འདྲ་བོ་ཅིག་ཡ་མཐོང་གི་འདུག་ཁྱོད་རང་རྒྱ་རིགས་འབྲེལ་མཐུད་པ་ཅིག་གི་ངོས་ནས། ཡ་ཏན་ཏན་མཐོང་གི་འདུག་ད་ད་ལྟ་ཚེ་རིང་སྐྱིད་ལགས་ཁྱེད་རང་གིས་ཞུས་ནང་བཞིན་བྱས་བྱས། ཞའོ་ཧྥུང་ཧུང་ད་ད་ལྟའི་མར་ཕྱི་ལོགས་ཐོན་རྒྱུ་དེ་ག་ཞའོ་ཧྥུང་ཧུང་རེད་ལབ་ན་ཡང་འགྲིག་གི་ཡོད་མ་རེད། དེ་རེད། ཞའོ་ཧྥུང་ཧུང་ཆགས་ཡོད་མ་རེད། རེད། ད་ཡིན་ནའི་ལས་རྒྱ་ནག་ནང་ལོགས་ལ་ཡ་ད་ལྟ་བར་དུ་ང་རང་ཚོ་འདས་པའི་ལོ་རྒྱུས་ནང་བལྟས་བཞག་པ་ཡིན་པ་ཡིན་ན་བོད་གཞུང་འབྲེལ་གྱི་ལམ་ནས་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ལས་མི་མང་ནང་ཁུལ་ལ་ཡ་གཅིག་འབྲེལ་བ་བྱེད་ཡ་དེ་མང་པོ་ཅིག་བྱེད་ཐུབ་ཡ་གི་ང་ཚོས་ཐབས་ཤེས་གཏང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་ཁྱེད་རང་གིས་ཞུས་པ་ནང་བཞིན་བྱས་བྱས་སློབ་གྲྭ་ཁག་ནང་ལ་ཡ་སྐྱབས་མགོན་རིན་པོ་ཆེ་ཕེབས་པའི་སྐབས་ལ་རེད། ད་ག་ནང་བཞིན་ཟླ་བ་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཟླ་བ་བར་ཚོགས་འདུ་དེ་འདྲའི་སྐོང་བྱས་རྒྱ་རིགས་དང་བོད་རིགས་མཉམ་དུ་ལ་ཡ་ཚོགས་འདུ་དེ་འདྲའི་ཚོགས་པའི་སྐབས་ལ་ཡ་ཅིག་དཀའ་ངལ་དེ་འདྲའི་མང་པོ་འཕྲད་ཡོང་གི་ཡོད་རེད། དེ་ད་ག་ནང་བཞིན་གྱི་ད་ལྟའི་གི་གནས་བབ་དེ་བལྟས་བསྡད་པ་ཡིན་པ་ཡིན་ན་ད་ལྟ་རྒྱ་རིགས་ཕྱི་ལོགས་ལ་ཡ་ཕྱི་སྡོད་ཕྱི་ལོགས་ཕྱི་རྒྱལ་ཁབ་ཁག་ལ་ཡ་སློབ་སྦྱོང་བྱེད་ག་ཡོང་ནས་དེ་གའི་གི་ནང་ལ་ཡ་ད་འདུག་སེ་རྒྱ་ནག་གཞུང་ལ་ཡ་ཕར་ཁ་གཏད་བྱས་ནས་ཁ་གཏད་བཅག་ཡ་གི་ལས་འགུལ་དེ་འདྲས་བརྩམས་པ་དེ་ད་ལྟ་བར་དུ་དངོས་གནས་བྱས་པ་ཡིན་པ་ཡིན་ན་མང་པོ་ཞིག་དེ་འདྲས་བྱུང་མེད་པ་འདྲ་རེད། མི་རེ་གཅིག་རེ་གཉིས་དེ་འདྲས་དུ་མང་པོ་ཡོང་གི་ཡོད་རེད། ཡིན་པ་ཡིན་ནའི་ལས་ཐུན་མོང་གི་སྒང་ལ་མཉམ་དུ་ཡོང་བྱས་མི་ཨ་ནི་འབོད་སྒྲ་གཅིག་གི་སྒང་ལ་ཡ་སླེབས་ཐུབ་ཡ་དེ་ད་ལྟའི་ཆ་ལ་ཡ་ཁག་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དེ་ཏན་ཏན་ང་ཚོས་དེ་ཡ་གོ་སྐབས་ཤིག་མཐོང་གི་འདུག་ཨ་ནི་དེ་ཡ་ང་ཚོ་ཟླ་བ་ལས་ཁུངས་ཡིན་པ་ཡིན་པ་ཡིན་ནའི་ལས་འབྲེལ་བ་བྱེད་ནས་དེ་འདྲ་ཡོང་གི་འདུག་ད་གདོང་སྟོན་འདི་སྟོན་བྱས་རེད། ཡང་གདོང་མ་སྟོན་པ་ཡིན་བྱས་རྒྱབ་ནས་ཏིག་ཏིག་ཁ་ཁ་བསམ་པ་འདུག་བྱས་འབྲེལ་བ་བྱས་བྱས་ཨ་ནི་ལས་འགུལ་དེ་འདྲའི་མཉམ་ནང་ལ་ཡ་མཉམ་ཞུགས་བྱེད་རོགས་བྱེད་ཡ་ད་དེ་འདྲས་ཟེར་ནས་དེ་འདྲ་མང་པོ་ཡོང་གི་འདུག་དེ་འདྲ་ཡིན་དུས་ཏན་ཏན་མ་འོངས་པའི་འགྲོ་ཕྱོགས་ཅིག་སྒང་ལ་ཡ་ཨ་ནི་ཡང་དེའི་སྒང་ལ་ཡ་ང་ཚོ་ཅིག་མིང་ཡོད་པ་ཙམ་ཅིག་མ་རེད། ཨ་ནི་མིང་མེད་པ་ག་ལ་ད་བོད་པ་ཞིག་རྩམ་ཟན་ཡིན་ཚར་བའི་གཞུག་གུ་ལ་ཡ་ང་ཚོའི་ལས་འགན་ཞིག་འཁྱེར་དགོས་ཡ་དེ་འགན་རེད་བ། དེ་ཡིན་དུས་ཙམ་པ་ད་བོད་པ་ཚང་མས་ཀྱི་འགན་འཁྱེར་དགོས་ཡ་ད་རྒྱ་རིགས་ལ་ཡ་ཅིག་འབྲེལ་བ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་དེ་བས་ཀྱང་ད་ལྟ་ང་རང་ཚོའི་གསུང་སྒྲོག་དེ་གའི་ཆ་བཞག་པ་ཡིན་པ་ཡིན་ན་རྒྱ་ཡིག་དེ་ཧ་གོ་གི་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་ཙམ་པ་རྒྱ་མི་ལ་འབྲེལ་བ་བྱེད་ཡ་དེ་དེ་བས་ཀྱང་ཤུགས་ཆེར་གཏང་དགོས་ཡ་དེ་ངས་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ད་ལྟ་ཞུས་པ་ནང་བཞིན་བྱས་བྱས་གོ་སྐབས་ཏན་ཏན་ཐོབ་ཀྱི་འདུག་ཨ་ནི་ང་ཚོས་དེ་གའི་བེད་སྤྱོད་གཏང་དགོས་ཡ་དེ་གལ་ཆེན་པོ་རེད་ཞེས་ཞུ་ཡ། ལགས་སོ། དེ་དང་མཉམ་དུ་ཞོར་ལ་ཁྱེད་རྣམ་པ་གིས་ད་ལྟ་ནིའུ་ཡོག་ལ་ཅིག་ད་མགྱོགས་པོ་གོ་སྐབས་འདི་བཟུང་བྱས་རྒྱ་རིགས་དང་བོད་པ་གི་ན་གཞོན་དེ་ཚོ་འཛོམས་ཡ་ཅིག་བྱེད་ཀྱི་ཡོད་ས་རེད་བ། ཨོ། ད་ག་རང་རེད། དེ་ན་གཞོན་ད་ལྟ་ག་ལབ་དགོས་རེད། ང་ཚོས་བོད་རྒྱའི་ན་གཞོན་བོད་རྒྱའི་གི་འབྲེལ་ལམ་ཟེར་ཞུ་བ་དེ་སྔོན་མ་ནས་ང་ཚོས་ཚོགས་བསྡད་ཡོད་རེད། 2019་ལོ་ལ་ཡང་ང་ཚོས་ཚོགས་འདུ་ད་ག་རང་ཞིག་ཚོགས་བྱས། ཚོགས་འདུ་ད་ག་རང་ཞིག་ཚོགས་བྱས་དེའི་སྐབས་ལ་ཡང་རྒྱ་རིགས་དང་བོད་རིགས་ཀྱི་སློབ་མ་དེ་ག་མཉམ་དུ་འདུས་བྱས། བོད་ནང་གི་གནས་སྟངས་ག་རེ་ཡིན་པ། རྒྱ་ནག་ནང་གི་གནས་སྟངས་ག་རེ་ཡིན་པ། ཕར་ཚུར་བསམ་ཚུལ་བརྗེ་ལེན་བྱས་བྱས། དེ་འདྲས་ཀྱི་ལས་འགུལ་ཞིག་སྤེལ་ཡོད་རེད། འདི་མུ་མཐུད་བྱས་ང་ཚོ་ཁྱེད་རང་གིས་ད་ལྟ་དེ་གསུངས་པ་དེ་དཔེ་ཡག་པོ་ཆགས་སོང་། ཨ་ནི་དེ་བརྒྱུད་བྱས་ནས་ཡང་བོད་རིགས་གཞོན་སྐྱེས་མང་པོ་ཞིག་དེའི་སྒང་ལ་ཡང་ནིའུ་ཡོག་ལ་བསྡད་ནས་ཡིན་པ་ཡིན་ན་འདིའི་ནང་མཉམ་ཞུགས་བྱེད་རོགས་བྱེད་ཅེས་ཞུ་ཡ་དང་། ཨ་ནི་འདི་ཟླ་བ་12་པའི་ཚེས་པ་17་དེ་ཆགས་བསྡད་ཡོད། ལགས་སོ། ག་འདྲའི་འབྲེལ་བ་བྱེད་དགོས་པ་རེད། ཨ་ནི་དོན་གཅོད་ལས་ཁུངས་ལ་ཤར་རྒྱག་འབྲེལ་བ་བྱས་ནས་འགྲིག་གི་རེད། ཨ་ནི་ད་ལྟ་ངས་དེའི་དོན་གཅོད་ལས་ཁུངས་དང་ཨ་ནི་དེ་ཡ་གསལ་བསྒྲགས་བཏང་བཞག་རྒྱུ་དེའི་ནང་ལ་ཡ་ཁ་ཐུག་འདུག་བྱས་ག་རེ་ལབ་དགོས་རེད། ནང་ལ་ཡ་འཛུལ་ཞུགས་བྱེད་ཡག་གི་དེའི་གནས་ཚུལ་ཚང་མ་ལ་དེའི་སྒང་བཏོན་བཞག་ཡོད། ཨ་ནི་དེ་གའི་བརྒྱུད་བྱས་ཨ་ནི་འབྲེལ་བ་གནང་རོགས་གནང་ཞེས་ཞུ་ཡ་ཡིན། ལགས་སོ། ངས་དེ་སྣོན་པ་ཞིག་རྒྱབ་ཆོག་ཅིག་ད་མི་ཐོག་རྒན་པའི་ངོས་ནས་ད་ཨ་འདི་དེ་གཅིག་གི་ ད་རིང་དངོས་གནས་ཁྱེད་རང་གསུང་ཡ་དེ་གོ་སྐབས་དཔེ་གལ་ཆེན་པོ་རེད། ག་རེ་ཟེར་ན་ངའི་ཉམས་མྱོང་བྱས་པ་ཡིན་ན་89ལོ་ལ་ཡ་པེ་ཅིན་དམངས་གཙོའི་ལས་འགུལ་ལ་ཡ་དྲག་གནོན་བྱས་ཏེ་བྱས་པའི་སྐབས་ལ་ཡ་ང་དེ་ཨ་མི་རི་ཀ་སླེབས་ཚར་ཚར་ཅིག་ཡིན། བྱས་བྱས་ད་ད་ལྟའི་དུས་ཚོད་དེ་དེ་འདྲས་བྱས་པའི་སྐབས་དེ་རྒྱ་མི་དེ་ག་དེ་ཨམ་ཅོག་དེ་གང་ག་ཡ་ཆེ་ཆེ་རེད་བ། ང་རང་ཚོའི་བོད་པའི་ཅིག་གི་ད་དཀའ་སྡུག་ནས་མི་འདུག་ང་རང་ཚོ་བོད་པའི་འདུན་པ་དང་དེ་ཡོད་རེད་བ། དེ་ཚོ་བཤད་པ་ཡིན་ན་ཞེ་པོ་ཅིག་ཉན་ཉན་རག་རེད། ཅིག་ཕྱི་ལོགས་གཅིག་པོ་མ་རེད་བསམ་གྱི་འདུག་ད་ལྟ་བ་ང་ཚོའི་དེ་བརྙན་འཕྲིན་དང་གཟིགས་མཁན་ཡིན་ན་བོད་ནང་ལོགས་ལ་ཡིན་པ་ཡིན་ནའི་རེད། ད་རྒྱ་ནག་ནང་ལོགས་ལ་སློབ་གྲྭ་ཐོབ་ན་དེ་ག་ཡོད་རེད་བོད་པ། བྱས་ཙང་བོད་པ་ཚོས་རྒྱུན་དུ་ད་རྒྱ་མི་དེ་ཚོ་ད་ང་ཚོས་དེ་ག་བཤད་ན་ཉན་གྱི་མ་རེད་བསམ་བསམ་དེ་ག་ཡིན་ན་ད་ད་ལྟའི་དུས་ཚོད་དེ་བཤད་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ཡང་ཕ་སི་ནས་དེ་ཁོའི་ག་ཚོད་རེད་ཅིག་གོ་སྐབས་འབྱོར་བ་ཅིག་སྒེའུ་ཁུང་འབྱོར་བ་ཡང་སྒེའུ་ཁུང་ནས་མར་རྒྱབ་གང་ལྟར་ནས་ཡང་ཉན་གྱི་མ་རེད་རྒྱ་མི་དེ་ག་རེད་བ། རེད་རེད། ཡིན་ནའི་ལས་ད་ད་ལྟ་ཁོང་ཚོས་ཅིག་ཉན་ཡག་གི་འདོད་པ་དང་ཁོང་ཚོས་ཅིག་བློ་ཁ་བློ་རྒྱ་དེ་མར་བློའི་སྒོ་དེ་ག་མར་ཕྱེ་བྱས་བསྡད་པའི་སྐབས་དེ་ང་ཚོས་འདི་ན་འདི་བཤད་བྱས་ཨ་ནི་བཤད་པ་ཡིན་ན་ད་ཁོང་ཚོའི་སེམས་པའི་ནང་ལོགས་ལ་བག་ཆགས་བྱུང་སོང་ད་ཁོ་རྒྱུན་རིང་གི་ཕན་ཐོགས་རེད་བ། བྱས་ཙང་འདི་གོ་སྐབས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ངས་བྱས་ན། ལགས་སོ། ཨ་ནི་ངས་མུ་མཐུད་ནས་དབང་ཕྱུག་ལགས་སྐད་ཆ་དྲིས་ཀྱི་ཡིན། ད་89ལོའི་ད་ལྟ་སློབ་མའི་དྲུག་བཞིའི་ལས་འགུལ་གྱི་སྐབས་ལ་དབང་ཕྱུག་ལགས་ད་དེའི་སྐབས་ཀྱི་གནས་སྟངས་དེ་མཐོང་མཁན་དེ་ད་ང་ཚོའི་ནང་གི་མི་རབས་རྒན་ཤོས་ཡིན་ན་དེ་དབང་ཕྱུག་ལགས་ཡིན་དུས་སྐབས་ལ་དེ་མཐོང་ཡོད་པ་རེད། ད་ཐེངས་ཀྱི་རྒྱ་ནག་ནང་ལ་ངོ་རྒོལ་བྱུང་རྒྱུ་དང་དེའི་སྐབས་ཀྱི་དྲུག་བཞིའི་དམངས་གཙོའི་ལས་འགུལ་གཉིས་ཆ་བསྡུར་ཡོང་དུས་སྐབས་ལ་ཁྱོད་རང་གི་ངོས་ནས་ག་འདྲ་དགོངས་ཀྱི་འདུག་ག་ལབ་ན་ཕྱི་རྒྱལ་གྱི་གསར་འགྱུར་བརྒྱུད་ལམ་ཁག་མང་པོ་ཅིག་གིས་བསྡུར་ཡོང་གི་འདུག་ཨ། རེད་རེད། ད་ཚང་མ་ལོག་བསྡུར་ཡ་ཆགས་བསྡད་འདུག་ཨ། རེད། ད་ང་དེ་ད་སོ་སོ་རྒན་གོག་ཆགས་པ་དགོངས་ཀྱི་འདུག་ཨ། བྱས་ཙང་ཁྱེད་ཚོ་གང་ག་ལོག་ལོ་ཆུང་ཆུང་བྱས་བྱས་ད་དེ་དུས་ཚོད་ལ་མཐོང་མྱོང་བ་རེད། ང་ཚོའི་མི་ཐོག་དེ་ང་ཕ་གིར་དེ་དུས་པེ་ཅིན་རང་དུ་མེད་དེ་ལས། ང་དེ་ད་པེ་ཅིན་ལོ་མང་པོ་བསྡད་པ་རེད། བྱས་ཙང་དེ་ཚོ་གང་ག་ལོག་བྱུང་སྟངས་དེ་ཚོ་གང་ག་ལོག་ཅིག་གི་བརྒྱུད་པའི་ནང་བཞིན་ཅིག་བྱུང་སོང་འདི་སྐབས་དེ། ངས་ཀྱང་དེ་འདྲ་པོའི་ཆ་ཡ་ཞེ་དྲག་ཡོད་རེད། ད་འདྲ་པོའི་ཆ་དེ་ག་རེ་ཟེར་ན་ད་རྒྱ་ནག་དམར་ཤོག་ལ་ཡ་ཅིག་སྐྱོན་བརྗོད་བྱེད་ཡ་དང་ངོ་རྒོལ་བྱེད་ཡ་འདི་རེད་བ། ཡིན་ནའི་ལས་ཅིག་མ་འདྲ་གི་ཆ་ཡ་ཞེ་དྲག་འདུག་བསམ་གྱི་འདུག་ད་དང་པོ་དེ་ལས་ཅིག་ཞུ་དགོས་ཡ་ཅིག་ལ་ད་དེ་གཞོན་སྐྱེས་འདི་གས་དེ་དངོས་གནས་དེ་བསྟན་འཛིན་ཕན་ཐོགས་ལགས་གསུངས་ནང་བཞིན་བྱས་ངའི་དངོས་གནས་ཧང་ཞེ་པོ་སངས་བྱུང་། ད་ཅིག་གི་རྒྱ་མིའི་ལོ་ཆུང་ཆུང་འདི་གས་དེ་རིང་ཁ་སང་ད་དངོས་གནས་སྔས་མ་ང་ཚོ་80གྲངས་བར་ལ་ཡ་རྒྱ་ནག་སློབ་གྲྭ་ཕྱིན་པའི་སྐབས་ལ་ཡ་རྒྱ་མིའི་སློབ་གྲྭ་དེ་ཚོ་དངོས་གནས་བསམ་བློ་དེ་ཞེ་དྲག་ཡོད་རེད། ད་རྒྱ་ནག་གཞུང་དང་རྒྱ་ནག་གི་ལམ་ལུགས་དང་ཐ་ན་རྒྱ་ནག་གི་རིག་གཞུང་སྐོར་ལ་ཡ་ཁོ་སྐྱོན་བརྗོད་ཀྱི་བསམ་བློ་དང་ཁོ་ཚོའི་ལྟ་ཚུལ་དང་མཐོང་ཚུལ་དེ་ཚོ་ཞེ་དྲག་ཤུགས་ཆེན་པོ་ཡོད་རེད། བྱས་ཙང་དེ་འདྲ་སོང་ཙང་89ལོ་ལ་ཡ་རྔམ་སྟོན་ཁྲོམ་སྐོར་བྱས་དེ་ཚོ་བྱེད་དུས་ཙམ་པ་ཁོ་རང་བཞིན་རེད་ཅིག་ཨོ་འདི་འདི་གས་འདི་འདི་མ་བྱས་པ་ཅིག་རྔམ་བརྗིད་མ་གཏོགས་ཡོང་རྒྱུ་རེད་བསམ་བསམ་ཅིག་ཁོའི་ཆུ་རྒྱུན་རེད་ཅིག་ཁོ་རང་བཞིན་ཅིག་སླེབས་སོང་། ད་ཡིན་ནའི་ལས་བེད་དེ་ངས་འདས་པའི་ལོ་མང་པོའི་རིང་ག་དངོས་གནས་ཅིག་རྒྱ་ནག་གི་གནད་དོན་སྐོར་ལ་ཡ་ང་སེམས་ཤུགས་ག་ཚོད་རེད་ཅིག་གི་བློ་ཕམ་ཤོས་ཅིག་ག་འདུག་ཟེར་ན། རྒྱ་ནག་གི་མི་ཐོག་གསར་པ་དེ་ག་ག་རེ་བྱས་པ་རེད་བསམ་བསམ་རེད་ཅིག་ཁོང་ཚོ་སློབ་སྦྱོང་གི་ཆུ་ཚད་དེ་ཚོ་ཡར་ཕྱིན། འཚོ་བའི་ཆུ་ཚད་དེ་ག་ཡར་ཕྱིན་དུས་དངོས་གནས་བྱས་ན་ཅིག་མིག་ཁར་སྐྱེ་མིག་ཅིག་ཡར་ཁ་ཕྱེ་བྱས། ད་ག་འདྲ་རྒྱ་ནག་རྩ་བའི་ཐོག་གི་སྐྱོན་དེ་ག་ག་འདྲ་རྒྱུན་དུ་ཕྱིན་ཡོད་མ་རེད། དེ་ཚོ་མཐོང་དགོས་ཡ་ཡོད་རེད། དེ་ཚོ་མཐོང་རྒྱུ་ཚབ་ལ་ཡ་བོད་རྒྱ་ནག་མི་རིགས་རིང་ལུགས་བསམ་བློ་ཤུགས་ཆེར་ཆེར་ཆེར། དེ་མིན་པ་ཡིན་ན་སོ་སོའི་ཁེ་ཕན་གཅིག་པོ་སྒྲུབ་བསྡད་མཁན་དེ་དེ་འདྲས་ག་འདྲས་ཞིག་སློབ་གྲྭ་དེ་ཚོའི་ནང་དངོས་གནས་ད་རྒྱ་ནག་དམར་ཤོག་གི་སྤུ་གུ་དེ་གས་དེ་ཀླད་པ་བཀྲུ་ཡག་གི་དངོས་གནས་ལས་ཀ་དེ་དངོས་གནས་ཞེ་པོ་ཅིག་གྲུབ་འབྲས་ཐོན་ཤག་བསམ་བསམ་ཧང་སང་སང་རེ་བྱུང་། ད་ཡིན་ནའི་དེ་དང་དུས་མཚུངས་བྱས་རོགས་ང་སྔས་མ་ཡང་བསམ་ཚུལ་གཞན་པ་ཅིག་ག་རེ་བྱུང་ཟེར་ན། ད་དེ་བསྟན་འཛིན་ཕན་ཐོགས་ལགས་གསུངས་དང་ཁོ་རང་རྣམ་པའི་མི་ཐོག་འབྱོར་བ་ད་རྒྱ་ནག་ཏུ་ཕར་སློབ་གྲྭ་ཕྱིན་ཕྱིན་རྒྱུ་དེ་ཚོ་ད་དེ་ཚོ་མང་པོ་ཅིག་ང་རང་ཐུག་ཡག་གོ་སྐབས་བྱུང་སོང་། ཁོང་ཚོའི་དངོས་གནས་ཅིག་གི་བོད་སྐད་དང་བོད་ཡིག་གི་ཆུ་ཚད་དེ་ཚོ་ང་ཚོའི་མི་ཐོག་དེ་ཚོ་ད་བྱས་མི་ཕྲན་བུ་ཞན་པ་འདུག་དེ་ལས་ཡིན་ནའི་ལས་འདི་བོད་སྐད་ཤེས་མ་ཤེས་དང་གང་ག་རྒྱ་མི་གསུམ་ཆ་འཇོག་རེད་མེད་པ་ཕར་བཞག་དེ་ཚོ་གང་ག་ལོ་མང་ཆེ་ཞིག་ད་ངས་ཐུག་ཡག་དེ་ག་དེ་ནི་དངོས་གནས་ཅིག་བསམ་བློའི་འཁྱེར་ཕྱོགས་དང་ཅིག་གི་མཐོང་རྒྱ་ཐོས་རྒྱ་དང་ཅིག་ཡོད་རེད་བ། འདུ་ཤེས་འཁྱེར་སྟངས་ཡོད་རེད་བ། དཔེ་ཡག་པོ་འདུག་བྱས་ཙང་ད་དེ་ཚོ་གང་ག་ལོ་སློབ་གྲྭ་གཅིག་ནང་ལ་ཡ་གསོ་སྐྱོང་བྱེད་མགྱོགས་རེད། རྒྱ་ནག་གི་སློབ་གྲྭ་ཆེན་པོའི་ནང་ལོགས་ལ་ཡ་བོད་པ་དེ་ག་དེ་མི་ཐོག་གསར་པ་དེ་ག་དེ་འདྲ་ཆགས་ཤག་རྒྱ་མི་དེ་ག་དེ་འདྲ་ཆགས་མིན་བསམ་བསམ་བྱུང་། དེ་ལས་ད་ཕལ་ཆེར་ད་རིང་གི་གནས་ཚུལ་དེ་བལྟས་པ་ཡིན་ན་ངས་བྱས་ན་ཨ་ནི་རྒྱ་མིའི་ལོ་ཆུང་བ་དེ་ག་དེ་ད་ཕྱི་ལོགས་ཐོན་མཁན་དང་གཅིག་བྱས་ན་སྔ་མོ་མི་དེ་ག་དེ་མང་ཆེ་བྱས་ནས་བཤད་མ་ནུས་བྱས་བྱས་བསྡད་བསྡད་མཁན་དེ་ག་ཡིན་གྱི། ད་ད་རིང་གཅིག་བྱས་མི་མ་འདྲ་ཡིན་གྱི་རེད་ལ། མདུན་ཐོན་སྔས་མ་བཤད་མཁན་དེ་ག་དེ་མི་ལོགས་ཀ་ཡིན་གྱི་རེད། ད་རིང་ཐོན་མཁན་དེ་ག་ལོགས་ཀ་ཡིན་གྱི་རེད། ངས་བྱས་ན་དེ་གཅིག་པོ་རེད་བསམ་གྱི་འདུག་ཁ་ཅིག་ཡིན་ན་མི་གཅིག་པ་ཡིན་གྱི་རེད། བསམ་བློ་འགྱུར་ལྡོག་ཕྱིན་རྒྱུ་འདི་མང་པོ་ཞེ་དྲག་ཡོད་ཀྱི་རེད། བྱས་ཙང་དེ་ཚོ་ལྟ་དུས་ཙམ་པ་ཁོ་ཚོར་དེང་གི་སློབ་སྦྱོང་ཆུ་ཚད་དང་དེ་ག་དེ་ནུབ་ཕྱོགས་རྒྱལ་ཁབ་ཀྱི་ད་ག་འདྲ་སྒོ་ཕྱེ་བྱས་མཐོང་པ་དང་དེ་ག་དེ་མཐའ་མ་དེ་ངས་བྱས་ན་འབྲས་བུ་ཐོན་ཡག་དུས་ཚོད་སླེབས་བསམ་འདུག་དེ་ག་དེ་གལ་ཆེ་ཤོས་ཅིག་སྔས་མ་ད་འདི་ཁྱེད་རང་གི་འདུག་བྱས་ཟིན་པ་སྔ་མོ་དང་ད་ལྟའི་མ་འདྲ་ཅིག་ག་རེ་རེད་ཟེར་ན། སྔ་མོ་ང་ཚོ་ཕ་གིར་ཡ་གཅིག་གི་པེ་ཅིན་དང་སློབ་གྲྭ་བསྡད་དམངས་གཙོ་སྐོར་གཅིག་བྱས་སྐད་རྒྱབ་པའི་སྐབས་དེ་ཚོ་ཡིན་ན། དེ་དུས་ལོ་ཆུང་བ་དེ་ག་དེ་ལ་ག་གེ་ཡོད་མ་རེད་རོ། མེད་པ་ཅིག་གོ་ཡོད་ཟེར་བ་རེད། ད་ ད་ད་ལྟའི་ག་རེ་ཟེར་ན་ཁ་སང་ཁེ་ཉིན་ངའི་ཐོག་པར་ཡ་ལོ་ཆུང་ཆུང་ཡིན་དེ་ལ་ཡ་ནིའུ་ཡོག་ཊའིམ་སི་དང་དེ་ཚོ་བཅར་འདྲི་ཞུ་རྒྱུ་དེ་ཚོ་ག་རེ་འདུག་ཟེར་ན། ད་རིང་དེ་ཁྱད་པར་མ་འདྲ་ག་རེ་འདུག་ཟེར་ན། ལོ་ཆུང་ཆུང་དེ་གས་དེའི་སྔོན་ལ་ཡ་ད་རང་དབང་དང་དེ་ཞེ་པོ་ཅིག་ཡོད་མ་རེད་ལས། ད་ལོ་མང་པོའི་རིང་ག་རྒྱ་ནག་ནང་ལོགས་ལ་ཡ་གནས་སྟངས་ཨོ་ཙི་ཡོད་རེད་པ། ད་ག་ལེ་ག་ལེ་ཞི་ཅིན་ཕིང་སྐབས་ལ་ཡ་འདི་ག་བརླག་འགྲོ་གི་ཡོད་རེད་པ། ཁོ་ཚོ་ཡོད་མགྱོགས་ཀྱི་བརླག་འགྲོ་དུས་ཙམ་པ་འདིའི་དངངས་སྐྲག་ཅིག་ཡོད་རེད་པ། འདིའི་ཚོར་བ་དེ་ཡིན་ན་སྔ་མོ་ངས་སྔ་མོ་89སློབ་གྲྭ་དེ་ཚོ་དང་མ་འདྲ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་རེད་བསམ་གྱི་འདུག་ཨ་ནི་འདི་ག་འདི་དམིགས་བསལ་ཅིག་ཡིན་ན་ག་རེ་འདུག་ཟེར་ན། ཁོའི་ངོ་རྒོལ་བྱེད་སྟངས་ཀྱི་ཁོ་བྱེད་སྟངས་དེ་བལྟས་པ་ཡིན་ན། ད་སྔོན་མ་ཡིན་ན་པེ་ཅིང་གཙོ་མང་ཆེ་དེ་ར་འདི་གཅིག་མར་སླེབས་ཚར་སོང་ཚར་འདུག་ཨ། ད་ད་རིང་དེ་ཡིན་ན་ངས་བྱས་ན་ཞེ་པོ་ཅིག་ད་སླེབས་མེད་ཐུབ་མ་སོང་། ལམ་སང་སང་ཉིན་གནངས་ཉིན་དོན་དག་འགྲུབ་འདི་ཆེ་རུ་འགྲོ་མདོག་ད་ཁ་པོ་མ་རེད་ལས། ཡིན་ནའི་ཁོའི་མེ་ལྕེ་དེ་ཡིན་ན་89ནང་བཞིན་མགྱོགས་པོ་ཤི་འགྲོ་གི་རེད་བསམ་གྱི་མི་འདུག་དེ་རྒྱུན་རིང་པོ་བསྡད་ཀྱི་རེད། ད་དེའི་དོན་སྙིང་དེ་ངས་བྱས་ན་རྒྱུན་རིང་པོ་ཞེ་པོ་ཅིག་བསྡད་ཀྱི་རེད་བསམ་གྱི་འདུག་ལགས་སོ། དེ་ནས་བསྟན་འཛིན་ཕན་ཐོགས་ལགས། ད་ང་ཚོས་ད་ལྟ་ཕྱི་ལོགས་ན་ད་དྲ་རྒྱའི་བརྒྱུད་ལམ་ཡིན་ན་འདྲ། གསར་འགྱུར་བརྒྱུད་ལམ་ཁག་ཡིན་ན་འདྲ། དཔྱད་བརྗོད་པ་དེ་འདྲ་ཡིན་ན། བགྲོ་གླེང་ཡིན་ན་དེ་འདྲའི་སྒང་ལ་མང་པོ་ཅིག་གིས་ཡ་ང་ཚོའི་བོད་དང་ཨ་ནི་ཤར་ཏུར་ཀི་སི་ཐན་གི་ནང་གི་གནས་སྟངས་དང་། ཨ་ནི་རྒྱ་ནག་ད་ལྟ་རྒྱ་ནག་གྲོང་ཁྱེར་སོ་སོ་ནས་ངོ་རྒོལ་བྱས་པ་འདི་ཚོ་ཕར་ཚུར་བསྡུར་བྱས་ཅིག་འདྲ་བོ་འདྲ་བོ་ཡོད་རྒྱུ་གི་རྣམ་པ་འདྲ་བོ་སྒང་ནས་སྐད་ཆ་བཤད་མཁན་འདུག་ཁྱོད་རང་ཉིད་ཉམས་ཞིབ་པ་ཅིག་གི་ངོས་ནས་ང་ཚོའི་བོད་དང་ཡང་ན་ཤར་ཏུར་ཀི་སི་ཐན་ལ་སོགས་པ་གི་རྒྱ་ནག་ཁོ་རང་ཚོ་གི་ད་ཅིག་ངོས་འཛིན་བྱས་པ་གི་གྲངས་ཉུང་མི་རིགས་འདི་ཚོ་གི་དཀའ་ངལ་དང་། ད་ལྟ་རྒྱ་ནག་གི་ནང་གི་མི་མང་གི་དཀའ་ངལ་འདུག་ལབ་བྱས་ངོ་རྒོལ་བྱེད་བཞིན་པ་འདི་ཚོའི་བར་གི་འདྲ་བོ་ཅིག་ལ་ངོས་འཛིན་བྱེད་དགོས་ཡོད་རེད། ཡང་ན་མ་འདྲ་ས་མང་པོ་ཡོད་པ་ག་འདྲ་འདྲ་བོ་ཅིག་གི་ངོས་འཛིན་བྱེད་ཀྱི་ཡོད། ད་ཞི་ཅིན་ཕིང་གི་སྲིད་དབང་འོག་ལ་ཁོ་རང་གིས་དབང་ཆ་གཅིག་སྡུད་བྱས། སྲིད་ཇུས་དེ་ཚོ་སྤེལ་དུས་རྒྱལ་ཡོངས་ནས་སྤེལ་གྱི་འདུག་ད་ལྟ་ཆོས་ལུགས་ཀྲུང་གོ་ཅན་བསྒྱུར་ཡ་ལབ་ཡ་ནི་རེད། ལྐོག་ཟ་རུལ་སུངས་ཡིན་ནི་རེད། རྒྱལ་ཁབ་གཅིག་གི་ཁྱབ་སྤེལ་ཚང་མ་རྒྱལ་ཡོངས་ནས་སྤེལ་བའི་འགྲོ་གི་འདུག་ད་དེ་ག་ལབ་རེད། རྒྱ་ནག་གི་དེ་སྔོན་འགོ་ཁྲིད་དང་བྱས་ན་དཔེ་མ་འདྲ་ཆགས་བསྡད་ཡོད་རེད། ཨ་ཅང་ཅང་ད་གྲངས་ཉུང་མི་རིགས་བོད་དང་ཤར་ཏུར་ཀི་སི་ཐན་དེ་ཚོའི་གི་ས་གནས་ནང་ལག་བསྟར་བྱེད་དུས་མ་འདྲ་ཆགས་བསྡད་ཡོད་རེད། ཡིན་ནའི་ཕྱི་ལོགས་བལྟས་པ་ཡིན་ན་སྲིད་ཇུས་དེ་ཚོ་རྒྱལ་ཡོངས་ཐོག་ནས་སྤེལ་བ་དེ་འདྲ་ཆགས་བསྡད་འདུག་བ། ལྷག་པར་དུ་ད་ལྟའི་སྐབས་སུ་ག་ལབ་རེད། སྲིད་ཇུས་དེ་གིས་ད་རྒྱ་ནག་ད་ང་ཚོ་གི་ད་ཤར་ཏུར་ཀི་སི་ཐན་དང་བོད་ནང་གི་ད་མི་རིགས་ཚོང་སྒྱུར་གྱི་སྲིད་ཇུས་དེ་ད་མི་ཤུགས་ཆེ་རུ་ཕྱིན་རེད། ནས་རྒྱ་ནག་ནང་ལ་ཁྱོན་ཡོངས་ཁོ་རང་ནས་དྲག་གནོན་སྲིད་ཇུས་དེ་ཤུགས་ཆེ་རུ་ཕྱིན་པ་མཚོན་ཡོད་རེད། ད་ལྟའི་སྐབས་སུ་ངོ་རྒོལ་དེ་ཙམ་བྱེད་དུས་ད་རྒྱ་ནག་ཁྱོན་ཡོངས་ཀྱི་མིའི་ཐོག་ནས་རྒྱ་ནག་གི་སྲིད་དབང་དང་ད་གུང་ཁྲན་ཏང་དེ་ལ་མ་དགའ་དང་རྣམ་འགྱུར་བསྟན་ཡོད་རེད། ལྷག་པར་དེ་ཡིན་ནའི་ད་རྒྱ་ནག་ནང་གི་ངོ་རྒོལ་དེ་དང་བོད་ནང་གི་ངོ་རྒོལ་དེ་ཚོ་ད་ངས་བལྟས་ན་ངོ་བོའི་ཐོག་ནས་ཁྱད་པར་ཤོར་བསམ་འདུག་རྒྱ་ནག་དེ་ད་ནི་གི་ད་ཆབ་སྲིད་འབོད་སྒྲ་མང་པོ་བཏོན་ཡོད་དེ། ཁོ་རང་ཚོས་གི་ད་གཞི་རྩའི་དེ་ཁོ་རང་ཚོ་འཚོ་སྡོད་ཅིག་ལ་བསྡད་འདུག་དེ་སྲིད་ཇུས་དེ་ཕར་ཕྱིར་འཐེན་བྱེད་དགོས་ཡོད་ཚུལ་ལབ་ཡོད་རེད། ཡིན་ནའི་ང་ཚོའི་གི་ངོ་རྒོལ་དེ་ད་མི་རིགས་གཅིག་གི་སྐད་ཡིག་རིག་གཞུང་ཆོས་ལུགས་ཀྱི་ད་མི་རིགས་གཅིག་འཚོ་གནས་ཀྱི་ཅིག་གཞི་རྩ་ཅིག་བསྡད་ཡོད་ར། ད་དེ་ངོ་བོའི་ཐོག་ནས་ཁྱད་པར་ཤོར་ཡོད་ལ། རྒྱ་ནག་གཞུང་ཁོ་རང་ངོས་ནས་ད་ད་ལྟ་བར་དུ་རྒྱ་ནག་ནང་ལ་དྲག་གནོན་བྱས་ཡོད་མ་རེད། ཡང་ད་རྒྱ་མི་རིགས་དེ་ད་གུང་ཁྲན་ཏང་སྲིད་དབང་གནས་ཡག་གི་ད་གཞི་རྩ་གཞི་རྟེན་དེ་ཆགས་བསྡད་ཡོད་ར། ཁོང་ཚོས་ཀྱི་ངོ་རྒོལ་བྱེད་ཡག་གི་ཁོར་ཡུག་ཏིག་ཙམ་སྤྲད་དགོས་རེད། ང་ཚོའི་ངོས་ནས་བཤད་ན་ད་ལྟ་དུས་ང་ཚོའི་ངོ་རྒོལ་བྱེད་ཡག་ད་ངོ་རྒོལ་ཆེན་པོ་ཞི་རྒོལ་ཆེན་མོ་ཡིན་ནའི་རེད། མི་སྒེར་གྱི་ངོ་རྒོལ་བྱས་པ་ཡིན་ནའི་ལམ་སང་དྲག་གནོན་བྱེད་ཡག་ཁྲིམས་ཐག་བཅད་ཡག་དཔེ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད་བ། དེ་གི་ད་ང་ཚོའི་གི་ངོ་རྒོལ་བྱེད་ཡག་གི་ངོ་བོའི་ཐོག་ནས་ཡིན་ནའི་རེད། རྒྱ་ནག་གི་ཅིག་གུང་ཁྲན་ཏང་ཁོ་རང་གི་མ་དེ་དྲག་གནོན་བྱེད་ཐོག་ཆགས་ནས་ཅིག་ཁྱད་པར་ཤུགས་ཆེན་པོ་ཆགས་བསྡད་རེད། ད་ཟླ་བ་སྔོན་མ་ལ་བོད་ནང་ལ་ད་ལྷ་སའི་ནང་ལ་རྒྱ་མི་དེ་ཚོ་གཙོས་པའི་ད་བོད་པ་ཁ་ཤས་ཅིག་གིས་ད་ད་ལྟའི་གི་ཏོག་དབྱིབས་ཀྱི་ནད་དུག་གཙང་སེལ་གྱི་དེ་ལ་ངོ་རྒོལ་བྱས་སོང་། ལམ་སང་རྒྱ་མི་དེ་ཚོ་པེ་ཤག་སྤྲད་བྱས་ལོག་བཏང་སོང་། ཡིན་ནའི་བོད་པ་དེ་ཚོ་གི་དྲ་རྒྱའི་སྒང་ལ་དེ་གླེང་སློང་བྱས་པ་ཙམ་གྱིས་ཕར་འཇུས་བྱས་སློབ་གསོ་སྤེལ་ཡ། ད་དེ་ང་ཚོ་བོད་དང་རྒྱ་མི་མི་རིགས་ཁག་ཁག་དང་ཅིག་རྒྱ་ནག་གཞུང་གི་ཁོ་རང་གི་ལྟ་བ་དང་ང་ཚོ་གི་ངོ་རྒོལ་གྱི་ངོ་བོ་ཚང་མའི་ཐོག་ནས་དཔེ་མ་འདྲ་ཆགས་བསྡད་ཡོད་བསམ་འདུག་ལགས་སོ། ཨ་ནི་ཚུལ་ཁྲིམས་ལགས། ད་ད་ལྟ་ཁྱོད་རང་གིས་ནས་ད་ལྟ་ད་རྒྱལ་སྤྱིའི་ད་ལྟ་ཊུའི་ཊར་དྲ་ཚིགས་ཡིན་ན་འདྲ། ག་ས་ག་བ་ནས་རྒྱ་ནག་གི་ནང་ལ་ངོ་རྒོལ་བྱུང་ཡོད་རྒྱུ་གི་བརྙན་མང་པོ་མཐོང་ཡོད་ཀྱི་རེད། ང་འདྲ་བོ་ཡིན་ན་བརྙན་ཚང་མ་འདི་འདྲའི་ཚུར་བསྡོམས་ཡོང་དུས་སྐབས་ལ་ཕལ་ཆེར་50 60དེ་འདྲའི་གི་ནང་ལ་ད་གནས་ཚུལ་འདྲ་མི་འདྲ་མང་པོ་ཅིག་འདུག་ཁྱོད་རང་ཉིད་ཀྱི་ངོས་ནས་ངོ་རྒོལ་གྱི་ལས་འགུལ་མགོ་ནས་མཇུག་བར་དུ་ཚང་མ་ཅིག་ལྟ་ཡོང་དུས། ད་ག་ནང་བཞིན་གྱི་ཕྱི་རྒྱལ་གྱི་སློབ་མ་དེ་ཚོ་གི་རྒྱབ་སྐྱོར་གྱི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་མང་པོ་སྤེལ་བ་རེད། དེ་ཚོ་ཚང་མ་ན་ཁྱོད་རང་ལ་བག་ཆགས་ཆེ་ཤོས་འདྲ་བོ་ལབ་ན་འདྲ། འདི་འདྲས་བྱུང་འདུག་བསམ་ཡ་འདྲ་བོ་དེ་འདྲས་ག་འདྲས་བྱུང་སོང་། བག་ཆགས་ཆེ་ཤོས་ལབ་ཡིན་པས་ནས། ད་ད་ལན་གྱི་དེ་རྒྱ་ནག་ནང་ཡོང་བཞག་པའི་ཞི་རྒོལ་ཁྱོན་ཡོངས་དང་ཕྱི་ལོགས་ལ་ཡ་ཡོང་རྒྱུ་དེའི་ནང་ནས་ད་དམིགས་སུ་བཀར་བྱས་མཐོང་བསྡད་ཡ་དེ་ག་རེ་མཐོང་སོང་ལབ་ན། གཞོན་སྐྱེས་ཚོའི་ནང་ལོགས་ལ་ཡ་མཉམ་ཞུགས་ཤུགས་ཆེན་པོ་ཞིག་བྱས་པ་དེ་ད་དེ་སྔ་དེ་འདྲའི་ད་89དུ་བ་པ་ད་བྱུང་བ་རེད། ད་དེའི་རྗེས་ནས་དེ་འདྲའི་ཤུགས་ཆེན་པོ་བྱུང་མྱོང་མེད་པ་ཟེར་འགྲོ་ཞིག་དམིགས་བསལ་གྱི་རྒྱ་ནག་ནང་ལོགས་དང་ཨ་ནི་ཕྱི་རྒྱལ་ཁག་ནང་ལོགས་ལ་ཡ་རྒྱ་ནག་ནས་སློབ་སྦྱོང་བྱེད་ག་ཡོང་ནས་ཀྱི་རྒྱ་རིགས་དེ་ཚོའི་འདུག་བྱས་མ་ཤུགས་ཆེན་པོ་ཐོན་བྱས་ལས་འགུལ་སྤེལ་ཟེར་ཡ་དེ་ དངོས་གནས་བཤད་པ་ཡིན་ན་ད་ལྟ་བར་དུ་དེ་འདྲ་མང་པོ་མ་བྱུང་བས་སུ་འགྲོ་རེད། འདི་ཏིག་ཤུགས་ཆེན་པོ་འདྲ་བོ་ཞིག་འདིའི་འབོད་སྒྲ་དེ་མ་སོང་ནས་འབོད་སྒྲ་ལབ་ནས་མི་འདུག་དེའི་ཤུགས་དེ་མ་སོང་ནས་ཆེན་པོ་ཞིག་མཐོང་སོང་། དེ་ཡིན་དུས་ཙམ་པ་འདི་ང་ཚོས་ག་རེ་ལབ་དགོས་རེད། མ་འོངས་པ་འགྲོ་ཕྱོགས་ཅིག་གི་སྒང་ནས་བསམ་བློ་བཏང་པ་ཡིན་པ་ནི་དེའི་སྒང་ལ་ཡ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་ནས་སྤྱི་ཡོངས་ཀྱི་ད་ལྟའི་གི་ཞི་རྒོལ་དེ་ད་ལྟ་ཚེ་རིང་སྐྱིད་ལགས་དང་རྒན་དབང་ཕྱུག་ལགས་ཀྱིས་བཤད་པ་ནང་བཞིན་བྱས་རྗེས་འདི་ཚོགས་འདུ་ཞེས་པའི་སྒང་ལ་ཡ་རྒྱ་མི་ནང་ལོགས་ཡིན་པ་ཡིན་པ་ནས་དམངས་གཙོ་དོན་གཉེར་བ་དེ་ཚོ་མང་པོ་ཅིག་གིས་ཚོགས་འདུ་བྱས་བསྡད་པའི་རྣམ་པ་དེ་འདྲ་ཞིག་ཐོན་གྱི་འདུག་ད་དེ་ག་ལ་འབྲས་བུ་ཐོན་དང་མ་ཐོན་ལབ་བྱས་དེའི་སྒང་ལ་ལས་མེད། ད་ལྟ་ཡང་དེའི་སྒང་ལ་ཡ་བགྲོ་གླེང་མང་པོ་ཞིག་ཡོང་བསྡད་འདུག་ཨའེ་ཝེ་ཝེ་གི་བསམ་ཚུལ་ད་གིན་ཞུས་པ་ནང་བཞིན་རེད། ད་ག་ནང་བཞིན་པའི་རྒྱ་ནག་དམངས་གཙོ་དོན་གཉེར་བ་མང་པོ་ཅིག་གིས་དེའི་སྒང་ལ་ཡ་བསམ་ཚུལ་སྤུངས་ཡོང་གི་འདུག་ཡིན་ནའི་ངའི་སེམས་ལ་ཡ་ཟུག་པོ་ཅིག་ག་གི་བྱུང་སོང་ལབ་ཡིན་ན་ཡང་ཅན་ལི་གིས་ད་ལྟ་ཝ་ཤིང་ཊོན་ཕོ་སི་ནང་བཏོན་བཞག་རྒྱུ་གི་རྩོམ་ཡིག་ཞིག་འདུག་དེའི་ནང་ལ་ཡ་སྙིང་རྗེ་མོ་ཞིག་ལབ་འདུག་ཁོང་གིས་ག་རེ་ཞུ་གི་འདུག་ལབ་ཡིན་ན་ད་ལྟ་རྒྱ་ནག་ནང་ལོགས་ལ་ཡ་གནས་སྟངས་དེ་འདྲ་བྱུང་བཞིན་པ་བྱས་ད་དོན་ཕན་ལྡན་པའི་འབྲས་བུ་ཞིག་ཐོན་ཡག་ལ་ཡ་ནི་གནས་ཚུལ་ལབ་ནས་མི་ཚུལ་ཆ་རྐྱེན་ཟེར་ནས་ལ་ཆ་རྐྱེན་བཞི་ཞིག་ཚང་དགོས་འདུག་ཅེས་ཁོ་རང་གིས་དེ་འདྲ་ཞིག་ལབ་ཤག་ད་དང་པོ་དེ་མི་མང་ནང་ནས་རྒྱ་ནག་གི་ད་ལྟའི་གི་ཆབ་སྲིད་ཀྱི་གནས་སྟངས་ལ་ཡ་ངོ་རྒོལ་ཤུགས་ཆེན་པོ་ཡོད་དགོས་པ་དེ་རེད། ད་ལྟ་དེ་ཡོང་བསྡད་ཡོད་རེད་པ། དེ་ཡོང་བསྡད་པ་དང་ཨ་ནི་མང་གཙོའི་གི་འཐབ་རྩོད་དེ་བརྟན་པོ་ཞིག་དགོས་ཀྱི་འདུག་ད་དེ་རྨི་ལམ་འདྲ་བོ་ཞིག་བྱས་སྔོན་མ་ནས་ཡོད་བསྡད་པ་བྱས་ཨ་ནི་ད་ལྟ་མུ་མཐུད་བྱས་ད་ལྟའི་གི་ཞི་རྒོལ་གྱི་ངོ་བོ་དེ་དེའི་སྒང་ལ་འགྲོ་དང་འགྲོ་ཐུབ་རེད་མ་རེད་ཟེར་ཡ་དེ་ལས་ད་ལྟ་འགོ་བཙུགས་ཚར་བའི་བཟོ་འདྲ་བྱས་བྱས་དོན་དག་ག་འདྲས་ཞིག་འགྲོ་གི་ཡོད་མེད་ང་ཚོས་ཧ་གོ་གི་ཡོད་མ་རེད། ད་དེའི་སྒང་ལ་འདུག་བྱས་ག་ལབ་དགོས་རེད། བགྲོ་གླེང་བྱེད་མཁན་མང་པོ་ཡོང་གི་འདུག་དེ་གཅིག་བྱས་འདུག་ཨ་ནི་དེའི་རྗེས་ལ་ཡ་དམར་ཤོག་གི་འགོ་ཁྲིད་ཀྱི་ནང་ལོགས་ལ་ཡ་ཨ་ནི་ཕར་ཚུར་གཏོར་སྐྱོན་ལབ་ནས་མི་འདུག་ནང་ལོགས་ལ་ཡ་ཅིག་རྩོད་པ་ཡོང་དགོས་ཡ་དེ་གལ་ཆེན་པོ་རེད། འགལ་ཟླ་ཡོང་དགོས་ཡ། འགལ་ཟླ་ཡོང་དགོས་ཡ་དེ་འགལ་ཟླ་གལ་སྲིད་ད་ལྟའི་ཆ་ལ་བཤད་པ་ཡིན་པ་ན་ཞི་ཅིན་ཕིང་གིས་རྦད་དེ་ཚང་མ་ལོ་ཟིན་བཞག་བྱས་དེའི་ནང་ལ་ཡ་ད་གཅིག་སྡུད་དབང་འཛིན་རིང་ལུགས་འོག་ལ་ཡ་མི་གཅིག་གིས་གང་བཤད་པ་འདྲ་བོ་ཞིག་ཆགས་བསྡད་ཡོད་རེད་པ། དེ་ཡིན་དུས་དེ་ལ་འགྱུར་བ་ཐེབས་ཡག་གི་ག་རེ་བྱས་པ་ཡིན་པ་ནས་འདི་ཡོང་དགོས་ཀྱི་འདུག་ད་དེང་གི་དེ་ཡང་དམངས་གཙོ་དོན་གཉེར་བའི་ཡོངས་རྫོགས་ཀྱི་མཉམ་དུ་ལ་ཡ་ཡི་གེ་བཏོན་བཞག་རྒྱུ་དེའི་ནང་ལས་འགོ་ཁྲིད་ཀྱི་མིང་བཏོན་བཞག་རྒྱུ་དེ་གའི་ཚང་མ་ལ་ལི་ཀྲན་ཧྲུའུ་རེད། ཝང་ཡང་རེད། ལི་ཁེ་ཆང་རེད། དེ་གའི་ཚང་མ་ལ་ད་འདས་ཟིན་པའི་དཔོན་པོ་རྐྱང་རྐྱང་ཆགས་བསྡད་ཡོད་རེད། ཁོ་ཚོ་ལ་ཡ་ཡར་ཞུ་བྱས་ཡོད་རེད། དེ་ལས་ང་ཚོས་ལྟ་དགོས་ཡ་གལ་ཆེན་པོ་རེད། ག་རེ་བྱས་བྱས་དེ་འདྲས་བྱས་ཡི་གེ་བྲིས་པའི་སྐབས་ཡ་དེ་འདྲས་བྱས་བཟོས་ཡོད་རེད་ཟེར་ཤོད་རེད་པ། དེ་གའི་དེ་ལྟ་དགོས་ཡ་གལ་ཆེན་པོ་མེད་འགྲོ་བསམ་གྱི་འདུག་འདི་ནས་ད་ལྟ་རྒྱལ་སྤྱིའི་སྟེང་གི་རྒྱབ་སྐྱོར་དགོས་ཡ་དེ་ད་གལ་ཆེན་པོ་ཞེ་པོ་རེད་ཞེས་མང་པོ་གིས་ལབ་བསྡད་ཤག་ལགས་སོ་ལགས་སོ། ཨ་ནི་དགོངས་དག་ད་ལྟ་ཡང་ཅན་ལི་གིས་ལབ་ཀྱི་འདུག་ད་ཨ་ཝེ་ཝེ་གི་ནང་ལོགས་ཀྱི་རྒྱུ་མཚན་གཙོ་བོ་གཅིག་ཡ་འདི་རེད། ཕྱི་རྒྱལ་ལ་ཡོད་བཞག་པའི་ཕྱི་རྒྱལ་གྱི་རྒྱལ་སྤྱིའི་སྤྱི་ཚོགས་ནས་ཨ་ནི་རྒྱ་ནག་ནང་ལ་ཡ་ཤུགས་ཆེན་པོ་ཞིག་རོགས་པ་བྱེད་ཐུབ་དང་མ་ཐུབ་ཟེར་ཡ་འདིའི་སྒང་ཐུག་བསྡད་ཡོད་རེད། འདི་ཁ་སྟོང་པ་ཙམ་གྱི་རྒྱབ་སྐྱོར་ཡོད་ཟེར་ཡ་མ་ཡིན་པ་དེ་འདུག་དང་པོ་དེ་ཝུ་ཨར་ཁ་ཤི་གིས་བཤད་པའི་ཆ་བཞག་པ་ཡིན་ན་ཨ་མི་རི་ཀ་འདྲ་བོ་གི་ལུང་པ་དེ་ཚོས་ནི་མར་ཐོན་བཞག་བྱས་གལ་སྲིད་རྒྱ་ནག་ནང་ལོགས་ལ་ཡ་དྲག་རྒོལ་ད་ལྟ་ཞི་རྒོལ་བྱེད་མཁན་ལ་ཡ་དྲག་གནོན་འདི་འདྲས་བྱས་པ་ཡིན་པ་ཡིན་ན་ཨ་ནི་ཨ་མི་རི་ཀའི་ངོས་ནས་ག་ལབ་དགོས་དེ་ཚོང་འབྲེལ་སྒང་ནས་ལམ་ཁ་བཀག་ཡིན། ཨ་ནི་དེ་སྒང་ནས་ཡ་ག་རེ་བྱེད་མཁན་ཡིན་པ་ཡིན་ནའི་དེ་གའི་ཚང་མ་ལོག་ལ་ཡ་ཉེས་ཆད་གཏང་གི་ཡིན་ཟེར་ཡ་ཤོར་བ་དེ་འདྲའི་སྒང་ནས་ཐོན་དགོས་རེད་ཟེར་ནས་ད་མང་པོ་ཡོང་གི་འདུག་དགོངས་དག་ཏིས་མང་པོ་ལགས་སོ་ལགས་སོ། རེད། ངས་དུས་ཚོད་རྫོགས་གྲབས་འདུག་ཨ་ནི་དབང་ཕྱུག་ལགས་ད་ངའི་དྲི་བ་མཐའ་མ་དེ་ཡིན། ད་རྒྱ་ནག་ནང་ལ་ད་ལྟ་ངོ་རྒོལ་བྱུང་བ་དེ་ལ་མང་ཆེ་ཤོས་ཀྱིས་ང་ཚོའི་ཤོག་གུ་དཀར་པོ་གི་གསར་བརྗེ་ལབ་ཀྱི་འདུག་ཁ་ཤས་ཤོག་གུ་དཀར་གི་ལས་འགུལ་ལབ་ཀྱི་འདུག་ད་དེ་ལ་མིང་མ་འདྲ་བ་མང་པོ་ཅིག་བཏགས་ཀྱི་འདུག་ར་བ། ད་ཕྱི་རྒྱལ་གྱི་དེ་ཚོ་མང་ཆེ་ཤོས་ཀྱིས་A4ལབ་ནས་ཤོག་གུ་གི་འདིའི་ཚད་གཞི་དེ་བཤད་ཀྱི་འདུག་འདི་གི་དེ་ཡིན་ལབ་ཀྱི་འདུག་ད་དེ་རྒྱལ་སྤྱིའི་སྒང་ལ་ད་ལྟ་རྒྱ་ནག་གི་ངོ་རྒོལ་དེ་ལ་ག་ལབ་དགོས་རེད། རི་ཨེག་ཤན་ལབ་དགོས་རེད་བ། རྣམ་འགྱུར་ག་འདྲ་བསྟན་གྱི་འདུག་རེད། ད་འདི་ལྟ་བུ་གཅིག་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ལྟ་བུ་སྐྱོན་བརྗོད་དང་དེ་དབྱིན་ཇིའི་ལྷག་པར་དུ་སྲིད་བློན་གྱིས་ཤུགས་ཆེན་པོ་བཤད་འདུག་བཤད་མི་འདུག་ད་ག་ཚོད་བཤད་མི་འདུག་ཤུགས་ད་ག་ཚོད་ཆེན་པོ་མི་འདུག་བསམ་གྱི་འདུག་འདི་རྒྱ་མི་ཚོས་རེ་བ་བྱས་མི་ཤེས། ངས་བྱས་ན་དེ་ཞེ་པོ་ཅིག་ཁྱད་པར་ཡོད་རེད་བསམ་གྱི་མི་འདུག་ད་གང་ལྟར་རྒྱ་ནག་གཞུང་གིས་རྒྱལ་སྤྱིའི་སྤྱི་ཚོགས་དེར་སྐད་ཆ་གང་ལྟར་ཅིག་གི་གནོན་ཤུགས་ལ་ཡ་ཞེ་དྲག་འདི་བརྩི་གི་ཡོད་མ་རེད། དེ་འདྲ་སོང་ཙང་སྔ་མོ་དང་མ་འདྲ་ཡིན་ན་སྔ་མོ་ཡིན་ན་ཞེ་པོ་ཅིག་བརྩི་དགོས་ཁེལ་གྱི་འདུག་པ། དེར་སྐད་ཆ་མ་བརྩི་ཙང་ངས་བྱས་ན་ཤུགས་རྐྱེན་དེ་ག་ཚོད་ཡོད་ན་མེད་ན་བསམ་འདུག་ད་ཡིན་ནའི་ངས་བསམ་པ་དེ་བསམ་གྱི་འདུག་ཁོ་དོན་སྙིང་ཆེ་ཤོས་འབྱོར་བ། དོན་སྙིང་ཆེ་ཤོས་དེ་དེ་རེད་བསམ་གྱི་འདུག་ད་ད་ལྟ་ཡིན་ན་ད་རིང་རྔམ་སྟོན་ཁྲོམ་སྐོར་བྱུང་བའི་རྐྱེན་གྱིས་རྒྱ་ནག་དང་རྒྱ་ནག་མི་མང་ལྷག་པར་དུ་གཞོན་སྐྱེས་འདི་ག་དེ་འབྲེལ་བ་འབྱོར་བ་དེ་ལ་ཡང་ངས་བྱས་ན་རྩ་བའི་ཐོག་ནས་འགྱུར་ལྡོག་ཕྱིན་ཡོད་བསམ་གྱི་འདུག་ད་ད་ལྟ་བར་དུ་ཡིན་ན་གཞོན་སྐྱེས་འདི་ག་དེ་ཡང་ན་མ་མཐོང་བ་ཡིན་ནའི་རེད། ཡང་མཐོང་འདོད་མེད་ནའི་རེད། ད་གང་ལྟར་རྒྱ་ནག་གི་སྐྱོན་དང་རྒྱ་ནག་གཞུང་གི་སྐྱོན་འདི་ག་དེ་མང་ཆེ་ཁོ་ཚོས་ཡིན་ན་སྣང་མེད་བཏང་ཅིག་བྱེད་འདུག་ད་ད་རིང་གི་གནས་ཚུལ་བརྒྱུད་བྱས་ད་ཁོ་ཚོས་སྐྱོན་མཐོང་ཡག་དེ་འགོ་བཙུགས་ཀྱི་རེད། མི་ངས་འདིར་གཏོང་ངོ་ཤེས་པ་ཅིག་ཆགས་ན་ག་ས་གར་ཐུག་གི་འདུག་མི་དེ་འོང་། དེ་ནང་བཞིན་བྱས་ད་ག་ས་གར་སྐྱོན་མཐོང་གི་རེད། དེ་འདྲ་སོང་ཙང་ གང་ལྟར་ཅིག་རྒྱ་ནག་གི་མི་མང་མང་ཆེ་ཅིག་གིས་རྒྱ་ནག་དམར་ཤོག་གི་སྐྱོན་ཆ་དེ་ག་ཤུགས་ཆེན་པོ་ཞིག་མཐོང་པའི་གཞུག་གུ་དེ། ཨ་ནི་རྒྱ་ནག་ལ་འགྱུར་ལྡོག་འགྲོ་ཡག་གི་རེ་བ་དེ་ཡིན་ན་ཏན་ཏན་ཡོད་བསམ་གྱི་འདུག་ལམ་སང་ཡོང་ཡ་ཡོད་མ་རེད། ད་ཕལ་ཆེར་སང་གནངས་ད་ཟླ་བ་གཅིག་གཉིས་དང་ལོ་གཅིག་གཉིས་ནང་འགྱུར་ལྡོག་དེ་འགྲོ་གི་མ་རེད་བསམ་གྱི་འདུག་ལགས་སོ་ལགས་སོ། ཨ་ནི་ང་ཚོ་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། བཞུགས་སྒར་རྡ་རམ་ས་ལ་ནས་བསྟན་འཛིན་ཕན་ཐོགས་ལགས་དང་ད་ག་ནང་བཞིན་གྱི་རྣམ་པ་གཉིས་ཚང་མ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ལེ་ཚན་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།